སྡོམ་ནང་དེ་ལས་དང་རང་རང་། སྒྲ་བཤད་དེ་ག་རང་སྒྲ་བཤད་རང་རང་སྐབས་ཀྱི་སྡོམ་པ་ནི་སྦྱིན་རུང་གི་རྗེས་ཕྱིར་ན་དེ་ལྟར་བཤད་དེ་པ་ཅི་འགྲོ་བསམ་ནོ། ད་འདི་པ་དེ་ད་འདི་མ་བར་ཆད་དྲི་ཚུལ་དེ་བཤད་འདུག་ཨ་རེ། ད་བར་ཆད་དྲི་ཚུལ་བཤད་དེ་ད་ནི་ང་ཚོ་འདི་གི་རྩ་བ་ཁོ་རང་ལ་ཅི་ལྟར་ཞིག་ད་ནི་མ་ང་ཚོ་ཁྱེད་ཅིག་མཚམས་ཅིག་ཡོད་དེ། བར་ཆད་དྲི་བ་ལ་ནི་བར་ཆད་དྲི་རྒྱུ་དེ་བར་ཆད་ག་འདྲའི་ག་འདྲ་དེ་བར་ཆད་དེ་ཁོ་ངོས་བཟུང་ས་དེ་ཡང་དེ་དྲི་ཚུལ་གྱི་འདུག་ཁ་སང་འདི་ལས་ད་སོང་དཔེར་ན། ཨོ་ཀེ། ད་གནས་ཀྱི་བླ་མ་གཅིག་ལ་ཡང་དགེ་ཚུལ་གཉིས་ཡོད་ན། ཨ་ནི་དགེ་ཚུལ་གཉིས་ཡོད་ན་དགེ་ཚུལ་གཉིས་བཞག་བཞག་ན་དེ་ནི་ཁོ་ཚོ་ཕར་གཡེངས་ནས་ཨ་ནི་ཐུགས་བསམ་བྱེད་ཀྱི་མ་རེད་ཟེར་ནས་དགེ་ཚུལ་རྒན་པ་དེ་ག་རེ་དེ་བསྙེན་པར་རྫོགས་ཤོག་ཟེར་བ། དགེ་ཚུལ་བསྙེན་པར་རྫོགས་ཤོག་ཟེར། ད་ཁོ་གཉིས་རྒན་པ་བསྙེན་པར་རྫོགས་པ་ལ་ཨ་ལེ་གཉིས་ཀ་བསྙེན་པར་རྫོགས་ཡག་ལོ་གྲངས་ལོངས་མི་འདུག་ན། ནི་ལོ་གྲངས་ལོངས་མི་འདུག་ན་དེ་ནི་རེ་ཞིག་གནས་ཀྱི་བླ་མ་གཞན་དག་ལ་ཕར་ནི་བཅོལ་ཤོག་ཟེར་སོང་། བཅོལ་ཚར་སོང་ན་ནི་བཅོལ་ཚར། དེ་ལོ་གྲངས་ལོངས་སོང་ན་ཡང་བསྐྱར་ཚུར་བསྙེན་པར་རྫོགས་ནས་གནས་ཀྱི་བླ་མ་ཁོ་རང་ཚུར་སྤྲད་དགོས་མ་གཏོགས་དེ་འདྲ་གི་བཅོལ་ས་དེ་གི་ནི་དེ་དབོག་པར་མི་བྱའོ་ཟེར་ནས་དེ་འཕྲོག་ཆོག་མ་རེད་ཟེར་སོང་། ད་དེ་ཚུར་སྤྲད་སོང་ན་ག་རེ་བསྙེན་པར་རྫོགས་པར་བྱའོ་ཟེར། མི་སྟེར་བ་ལས་མཐུས་བཀུག་སྟེའོ་ཟེར། ད་དེ་སྤྲད་མི་འདུག་ན་ཐབས་ཤེས་འདྲ་བྱས་ནས་ད་ག་འདྲ་ཚུར་བཀུག་ནས་རང་གི་གནས་ཀྱི་སློབ་མ་དེ་དེ་ནི་ད་བསྙེན་པར་རྫོགས་དགོས་རེད་ཟེར། ད་ཁྱེད་ཚོ་ཐིགས་པ་དེ་འགྲོ་ཚར་བ། ད་འདི་ནི་མ་བསྐོལ་བ་ཟེར་བྱ་ནི་བསྐོལ་བ་དྲན་ནོ། ད་འདི་ད་ཡིན་རྒྱུ་དེ་བསྐོལ་བ་ཟེར་མཁན་ཁ་སང་ང་ཚོ་མིང་རེད་སོང་། བསྐོལ་བ་ཟེར་མཁན་དེ་མིང་ཡིན་བྱས། མིང་ཅན་དེ་ནི་ཚིག་དྲུག་ཟེར་མཁན་བཞག་སོང་། མིང་ཅན་ཚིག་དྲུག་བཞག་ད་འདི་ནི་འདི་སྐབས་སུ་འདི་བསྐོལ་བ་ཟེར་དེ་ད་ག་རེ་ཕུད་དགོས་ཟེར་ན་བསྐོལ་བ་ཟེར་དེ་བསྐོལ་ཅིག་ཕུད་དགོས་ཟེར་ཡོད་ར། ད་ག་རེ་ཕུད་དགོས་ཟེར་ན་བསྐོལ་བ་བྲན་ནོ་ཟེར། ད་ག་འདྲ་བྲན་རབ་ཏུ་བྱུང་ཆོག་གི་མ་རེད་ཟེར། བྲན་ཟེར་ན་ང་ཚོ་གཡོག་པོ་དེ་འདྲས། མི་གི་གཡོག་པོ་དེ་འདྲ་བ་དེ་རེད། ཡོ་དེ་བྲན་ནོ། ཡིད་རྣམས་བཏང་ལ་ཁྱོད་ལ་ལ་ལའི་བུ་ལོན་གང་ཡང་རུང་། མང་ཡང་རུང་ཉུང་ཡང་རུང་ཅུང་ཟད་ཆགས་པ་མེད་དམ་ཞེས་བྱའོ། ད་བྲན་བསྐོལ་བ་མ་ཟད་དེ་ནི་ད་ལྟ་བར་ཆད་དྲི་དེ་ག་རེ་དྲི་དགོས་ཟེར་ན། དཔེར་ན་ཁྱོད་ལ་དེ་ནི། ག་ས་ད་ག་ད་བུ་ལོན་དེ་འདྲ་བུ་ལོན་སྤྲད་དགོས་ཡ་མེད་དོ་ཟེར་བ། ད་རབ་ཏུ་བྱུང་གི་ད་བསྙེན་པར་རྫོགས་པའི་ལྷས་ཞུ་ན་ཁྱོད་ནི་གཞན་ལ་བུ་ལོན་སྤྲད་དགོས་ཀྱི་བ་དེ་འདྲ། དེ་འདྲ་བུ་ལོན་ཅིག་མང་པོ་ཡོད་ན་འདྲ་ཉུང་ཉུང་ཡོད་ན་འདྲ་བ་དེ་འདྲ་གཞན་ལ་བུ་ལོན་གང་ཡང་རུང་བ་དེ་སྤྲད་དགོས་ཀྱི་དེ་འདྲ་མ་ཡིན་དོ་ཟེར་ན་འདྲ་བ་དེ་དྲི་དགོས་རེད་གསུངས་ཏེ། ཆགས་པ་མེད་དོ་ཞེས་བྱའོ། རབ་ཏུ་བྱུང་བ། ད་དེ་མ་ཟད་ནི་ག་རེ་ཟེར་ན་རབ་ཏུ་བྱུང་བར་འདོད་པ་ཕ་མ་གསོན་ཅིང་དེ་ཉིད་ཀྱིས་མ་གནང་བ་ཡུལ་ཐག་རིང་བ་ནི། ཐག་རིང་བ་ནི་ཞག་བདུན་བསྲེ་བར་བྱའོ། ཨ་རེ། ད་དེ་ལས་རབ་ཏུ་བྱུང་བའི་སླད་བྱུང་ན་ད་ཁོ་ཕ་མ་གི་དེ་ང་ཚོ་མ་དགོན་པ་སྤྲད་འདོད་མི་འདུག་ད་ཨ་རེ། ཕ་མས་གནང་འདོད་མི་འདུག་ད་ཨ་རེ། དེ་ཕ་མས་གནང་མི་འདུག་ད་ཡག་གི་བསྒྲུབ་བྱ་དེ་ག་འདྲ་ཞིག་དགོས་ཟེར། དེ་ཕ་མ་གསོན་པོ་ཡིན་པ། ཕ་མ་ཁོ་རང་ཤི་ཚར་གི་དེ་འདྲ་ཡིན་ན་ཅི་ད་ནི་ཁྱོད་རབ་བྱུང་ཆོག་ཟེར་སྔོན་ནས་མ་གནང་ན་ཡང་ཕ་མ་ཤི་ཚར་གི་རབ་དེ་འདྲ་མ་ཡིན་པ་ཕ་མ་གསོན་པོ་ཡིན་པ་ཨ་རེ། དེ་འདྲ་གི་ད་སྐབས་ཡིན་གྱི་དེ་ཚོ་ལ་དེ་ནི་ཕ་མས་མ་གནང་བ་མ་ཡིན་ནམ་ཟེར་དྲི་དགོས་ཟེར་རེད་དེ། ཉིད་ཀྱིས་མ་གནང་བ། ཡིན་ནི་དེ་དེ་ནི་ཡུལ་ཐག་ཉེ་བ་ཡིན་པ་ཟེར། ད་ཕ་མས་མ་གནང་བ་ཡིན་ན་ཡུལ་ཐག་རིང་བ་ལས་ཁོ་ཆོས་ཐོག་སོང་བ་དེ་འདྲ་ཡོང་བཞག་པ་ཡིན་ན་ཡང་རྒྱུ་ཕར་ཁྲིད་འགྲོ་ཉེན་ཁ་ཡོད་མ་རེད་བ། འོ་ཡུལ་ཐག་ཉེ་བ་དེ་འདྲ་རེད་ཨ་འདུག་མ་འདུག་ཟེར་ནས་འོ་ཞག་པོ་བདུན་གྱི་རིང་ལ་ཁོ་ལ་བརྟག་དཔྱད་བྱེད་དགོས་ཟེར་བ། ཡུལ་ཐག་མི་རིང་བ་ནི་ཞག་བདུན་བསྲེ་བར་བྱའོ། ཡུལ་ཐག་རིང་ན་ཡང་དགེ་འདུན་ལ་མ་ཞུ་བར་རབ་ཏུ་དབྱུང་བར་མི་བྱའོ། ད་ཁོ་ཕ་མས་གནང་བ་ཡིན་པའི་ཕྱིར་ཡུལ་ཐག་རིང་པོ་རེད་འདུག་ན་ཡང་ད་རབ་ཏུ་བྱུང་བ་དེའི་ཚེ་དགེ་འདུན་ལ་རབ་ཏུ་བྱུང་ཞུ་དགོས་མ་གཏོགས་ཅིག་དགེ་འདུན་ལ་ཡང་མ་ཞུ་བ་བྱས་ན་རབ་ཏུ་དབྱུང་བར་མི་བྱའོ། ད་དེ་འདྲ་རབ་ཏུ་བྱུང་མཁན་དེ་ཞག་པོ་བདུན་བར་དུ་བརྟག་དཔྱད་བྱས་ནས་ཉར་དགོས་ཡོད་རེད་བ། འོ་དེ་ཉར་བ་དེའི་ཚེ་རབ་ཏུ་བྱུང་བར་འདོད་པས་ཟན་ནི་དགེ་འདུན་གྱིས་བྱིན་ན་རུང་ངོ་། ད་དེ་གི་ཚེ་མུ་སྟེགས་གནས་པ་བྱིན་པ་དེ་གཅིག་པ་བྱས། ཁོ་ལ་ཁ་ལག་དེ་དེ་ནི་དགེ་འདུན་གྱིས་ཟས་བྱེད་དགོས་རེད། དགེ་འདུན་གྱིས་བྱིན་ན་རུང་ངོ་། ད་ཡང་བསྐོལ་བ་ཟེར། ད་ཡང་བར་ཆད་དྲིས་ནས་ཕར་ཕུད་དགོས་ཡ་ཨ་རེད། ད་ག་རེ་ཡོད་རེད་ཟེར་ན། ཕ་མས་གནང་ངམ། མཇུག་ཏུ་ཡུལ་ཐག་རིང་བ་ནི་མ་གཏོགས་སོ། ད་ཕ་མས་གནང་བ་ཡིན་ན་ཨ་རེད། ད་ཕ་མས་གནང་ངམ། མཇུག་ཏུ་ཡུལ་ཐག་རིང་བ་ནི་མ་གཏོགས་སོ་ཟེར། ད་དེ་ཡིན་པ་རེད། ད་དོན་གྱི་ཡི་གེ་དེ་མི་རུང་ཟེར་ལབ་རོགས་ད། ཨ་རེད། ཕ་མས་མ་གནང་བ་དང་དེ་ནི་ཡུལ་ཐག་ཉེ་བ་དེ་རབ་ཏུ་བྱུང་མི་ཆོག་གསུངས་རོགས། ད་ ད་ཕ་མའི་སྣང་བ་ཡིན་ན་འདྲ་ཡུལ་ཐག་རིང་བ་ཡིན་ན་འོ་ད་དེ་ག་ཚད་གཅིག་པོ་རབ་ཏུ་བྱུང་ཆོག་རེད་ཟེར་གི་རེད་མ་གཏོགས་སོ། ཉེ་བར་འོངས་པ་ལ་ནད་པ་མ་ཡིན་ནམ་ཞེས་དྲི་བར་བྱའོ། ཁྱོད་ནད་པ་མ་ཡིན་ནམ་ཟེར་དྲི་དགོས་ད། ང་ཚོ་རབ་བྱུང་འགྲོ་དུས་ད་དེ་ཚོ་ལ་ནད་པ་མ་ཡིན་ནམ་ཟེར་དྲི་དགོས་ད། འོ་དེ་ནད་ཅི་དྲི་དགོས་ཟེར། དེ་ནད་པ་མ་ཡིན་ཟེར་ནད་ཅི་དང་ཅི་ཙམ་པ་དྲི་དགོས་ཟེར། ཁྱོད་ལ་ནད་གང་ཡང་རུང་བ་མེད་དམ་ཟེར། ནད་བྱེ་བྲག་ཏུ་ད་གཡན་པ་ཟེར་དེ་ལ་དགེ་ཚུལ་ཟེར་དེ་ལ་མིང་མང་པོ་བཏགས་དྲི་དགོས་ད། ནད་གཡན་པ་ཟེར་ཅི་ཅི་ནད་ཁོ་རང་མིང་བཏགས་ནད་དེ་ཅི་ཅི་མེད་དམ་གཉིས་གཉིས་མེད་དམ་དྲི་དགོས་ད། འོ་དེ་འདྲ་དྲི་དགོས་རེད་ཟེར། ཞེས་བྱ་བ་ཡང་རུང་ངོ་། བསྙེན་པར་རྫོགས་པར་བྱེད་པ་དག་གིས་བྱེ་བྲག་ཏུའོ། ད་ཐམས་ཅད་རབ་ཏུ་བྱུང་བ་ལ། རབ་ཏུ་བྱུང་བ་ལ་ཐམས་ཅད་ཀྱིས་དེ་ཚོ་བར་ཆད་དང་དེ་ཚོ་དྲི་དགོས་ཟེར་སོང་། ཕ་མས་མ་གནང་བ་ཡིན་མིན་དང་། དེ་ནི་བུ་ལོན་ཅན་ཡིན་མིན་དང་། འོ་དེ་ནི་ཡུལ་ཐག་ཉེ་རིང་གང་འདྲ་ཡིན་མིན་དང་། འོ་ད་དེ་འདྲ་དྲི་དགོས་ཟེར་སོང་རབ་བྱུང་ག་འོ་ད་རབ་བྱུང་ནང་བཞིན་གྱི་ནི་བསྙེན་པར་རྫོགས་པར་བྱེད་པ་དག་གིས་བྱེ་བྲག་ཏུའོ། བསྙེན་རྫོགས་སྐབས་ལ་ཡང་དེ་ནང་བཞིན་དྲི་དགོས། ད་བསྐུལ་བ་ཆད་པ་ཡན་ཆད་དོ། ད་འདི་ག་དེ་ཁྱེད་ཚོ་གི་བསྐུལ་བ་མིང་དང་མིང་ཅན་སྦྱར་ཟེར་ཡག་གི་སྦྱར་ས་དེ་ག་རེ་ཡན་ཆད་ལ་སྦྱར་དགོས་ཟེར་ན་ཆད་པ་ཡན་ཆད་དོ། ཆད་པ་ཡན་ཆད་ཟེར་མི་ཤེས་ཤམ་ཤམ་འདི་ཅི་དོ། རྒྱུ་ལས་བཟློག་པའི་ཆད་པ་ཁས་མི་ལེན་པ་དག་རབ་ཏུ་དབྱུང་བ་དང་བསྙེན་པར་རྫོགས་པར་མི་བྱའོ་ཟེར་དེ་ཡན་ཆད་ཀྱི་བསྟན་ཡག་གི་བར་ཆད་22་ཞིག་འདུག་ཨོ་བསྐུལ་བ་སྦྱར་ས་དེ་དེ་ལ་སྦྱར་དགོས་ཟེར་བསྐུལ་བ། དངོས་སུ་བསྐུལ་བ་མི་རིགས་ཟིན་ཅིག་སྦྱར་རྒྱུ་འདུག་ཨ་རེ། ཁོ། དཔེར་ན། སྤྱི་ལ་མཚོན་པ་ཡིན་ན་དཔེར་ན། ཕ་བསད་པ། རབ་ཏུ་བྱུང་བ་ལ་རེད་པ། རབ་ཏུ་བྱུང་བ་ལ་ནི། ཁྱོད་ཕ་བསད་པ་མ་ཡིན་ནམ་ཞེས་དྲིས། དྲི་མཁན་དེ་སུས་དྲི་དགོས་ཟེར་ན་ད་དེ་འདྲ་གི་རབ་ཏུ་བྱུང་མཁན་གྱི་དང་པོའི་མཁན་པོ་དེ་གིས་དྲི་དགོས་ཟེར། ད་ཁོ་ཕ་བསད་པ་འདྲ་པོ་གི་བར་ཆད་འདུག་ན་ཁྱོད་བསྙེན་པར་རབ་ཏུ་བྱུང་རུང་གི་མ་རེད་ད་འགྲོ་ཤོག་ཟེར་ཡག་གཅིག་བྱས། ད་དེ་ནང་བཞིན་གྱི་བསྙེན་རྫོགས་ལ་དེ་འདྲ་བྱས་གསུམ་བྱས་ནས་འོ་རེད་བར་ཆད་རེ་ལ་ཡང་བསྐུལ་བ་དེ་འདྲ་མོ་དྲུག་དྲུག་སྦྱར་གྱི་འདུག་ཨོ་དེ་སྦྱར་ཡག་དེ་ག་ཚད་སྦྱར་དགོས་རེད་ཟེར་ན་དེ། ཆད་པ་ཡན་ཆད་དུ་ཟེར་འདུག་ཆད་པ་ཡན་ཆད་དུ་ཟེར་མཁན་དེ་གཤམ་གྱི་རྒྱུ་ལས་བཟློག་པའི་ཆད་པ་ཁས་མི་ལེན་པ་དག་རབ་ཏུ་དབྱུང་བ་དང་བསྙེན་པར་རྫོགས་པར་མི་བྱའོ། དེ་ཡན་ཆད་ཀྱི་བསྟན་བཞག་གི་བར་ཆད་དེ་ལ་སྦྱར་དགོས། ཨ་རེ། གང་ལྟར་དགེ་འདུན་གྱི་དེ་ནས་ག་ཚོད་འདི་ནན་ཏུར་གྱི་ལས་བྱས་ནས་ད་མ་པིས་བཞག་པ་དེ་འདྲ་ཡིན་ན་རེད་པ། ཁོ་ཚོ་གིས་ག་ཚོད་དེ་བྱས་ནས་ཨོ། བཀའ་སློབ་མི་བདེ་བ་འདྲ་པོ་དང་ད་དེ་འདྲའི་ག་ཚོད་འཁྲུག་ལོང་འདྲ་པོ་བྱས་ནས་དེ་འདྲ་གི་ཆད་པ་སྐྱེ་ཡག་གི་རྒྱུ་ཡོད་རེད་པ། ཨོ་དེ་འདྲ་གི་རྒྱུ་དེ་ཁོས་ད་ཕར་བཟློག་པ་ཁས་ལེན་བྱེད་མི་འདུག་ན། ནི། ཨ་ནི་རབ་ཏུ་བྱུང་ཆོག་གི་མ་རེད་ཟེར་ནས་བཤད་ཤོར་བ་འདི་གཤམ་མ་དེ་གི་རྒྱུ་ལས་བཟློག་ཆད་པ་ཁས་མི་ལེན་ཟེར་ཏེ། ཨ་རེ། འོ་དེ་ཁས་མི་ལེན་ཟེར་ཏེ་དེ་ཡན་ཆད་ལ་ད་བར་ཆད་ག་ཚོད་བསྟན་ནས་འོ་ད་དེ་ཚོ་གང་ག་ལ་བསྐུལ་བ་བྱ་ཤོག་ཟེར་བསྐུལ་བ། བསྐུལ་བ་བྱ་ཟེར་ཐམས་ཅད་ཀྱི་དྲུག་ཕྱིན་འདུག་ཨོ་ཡ། འོ་དེ་བྱ་ཤོག་ཟེར་བསྐུལ་བ་ཡན་ཆད་དོ། འདི་ལ་སྐྱེ་བའི་ཆོས་ཉིད་མེད་པ་ཡང་འདྲའོ། དེ་ལྟ་སྟེ་འདི་ཟེར་འདུག་འདི་ལ་སྐྱེ་བའི་ཆོས་ཉིད་མེད་པ་འདྲའོ་ཟེར་ན་དཔེར་ན། ད་ལྟ་དེ་ཟེར་བ་མ་ནིང་འདུག་མ་ནིང་། མ་ནིང་དེ་ཚོ་ལ་ད་ག་ཚོད་སྡོམ་པ་སྐྱེ་བའི་སྐལ་བ་ཞིག་མེད་ཟེར་བ། འོ་མ་ནིང་དེ་ཚོ་སྡོམ་པ་སྐྱེ་བ་སྐལ་བ་མེད་པ་ནང་བཞིན་གྱི་སྤྲུལ་པ་དང་དེ་ཚོ་ལ་ཡང་དེ་ནི་སྡོམ་པ་སྐྱེ་བའི་ཆོས་ཉིད་མེད། ད་སྡོམ་པ་སྐྱེ་བའི་དེ་ནི་ལས་འདྲ་བ་མེད་ཟེར་བ་འདི། འདི་ལ་སྐྱེ་བའི་ཆོས་ཉིད་མེད་པ་ཡང་འདྲའོ། ཨ་རེ། ཟ་མ་དང་མ་ནིང་དེ་ཚོ་ལ་སྡོམ་པ་སྐྱེ་བའི་གི་ད་ང་ཚོ་དང་མ་རིགས་ཀྱི་ཚུལ་འདྲ་མེད་པ་ནང་བཞིན་ནི་སྤྲུལ་པ་དང་དེ་ཚོ་ལ་ཡང་དེ་ཚོ་ལ་སྡོམ་པ་སྐྱེ་བའི་དེ་མེད་ཁོ་ཚོ། ཁོ་ཚོ་དེ་གནས་སྐབས་བར་ཆད་རེད་མི་འདུག་དེ་གཏན་དུ་བར་ཆད་རེད་འདུག་ད་དེ་ནི་དེ་ཚོ་སྤྲུལ་པའོ། ད་དེ་ཚོ་དེར་དེར་ད་སྤྲུལ་པའོ། མ་ནིང་ངོ་། ད་མ་ནིང་ཅི་ཙམ་པ་བྱས། དེ་ནི་རྣམ་པ་ལྔའོ། ད་མ་ནིང་དེ་ག་ཚོད་ཡོད་ཟེར་ན་ཁྱེད་ཚོ་ང་ཚོ་བཤད་ཡག་མ་ནིང་ལྔ་དེ་བྱས། རེད་བ། ལྔ་དེ་སོ་སོར་བྱས་ན་མ་ནིང་ལྔ་ལྔ་བྱས་ནས་10་བཞག་འདུག་ཨ་རེ་ཕོ་མ་ནིང་ལྔ་དང་། མོ་མ་ནིང་ལྔ་བྱས། ཕོ་མ་ནིང་ལྔ་དང་མོ་མ་ནིང་ཁྱད་པར་དེ་ཁྱེད་ཚོ་འདི་རེད་སོང་། དབྱིབས་དེ་སྐྱེས་པའི་འདྲ་བ་ཡིན་པ་ལ་ནི་སྐྱེ་གནས་མ་ནིང་གཅིག་བྱས། ཟླ་བ་ཕྱེད་པ་མ་ནིང་གཅིག་རེད་སོང་། དེ། ད་འདི་རེད་སོང་། སྐྱེ་གནས་མ་ནིང་ཟེར་དང་པོར་མ་སྐྱེས་འོང་དུས་ནས་ཨ་རེ་མ་ནིང་གཅིག་བྱས། ཟླ་བ་ཕྱེད་པ་ཟེར་དེ་ཁྱེད་ཚོ་ང་ཚོ་ག་འདྲ་བཤད་ན་ག་འདྲ་ཟླ་བ་ཕྱེད་ཅིག་ལ་ཁོ་པའི་ཕོ་ཡི་གི་འདུ་ཤེས་འདྲ་བཤད་ནས་ཕོ་གི་ད་ཆགས་པ་དེ་ཚོ་ཅིག་བྱས་ནས་བུད་མེད་ལ་ཆགས་ཡག་གི་དེ་འདྲ་ཡོང་བ་བྱས། ཟླ་བ་ཕྱེད་ཅིག་རེད་ན་ཡང་བུད་མེད་ཀྱི་ཁོ་རང་གི་སྣང་བ་རབ་ཏུ་ཁྱེར་ནས་སྐྱེས་པ་ལ་ཆགས་པ་འདྲ་བ་དེ་འདྲ་འགྱུར་ནས་གི་དེ་ལ་ཟླ་ཕྱེད་མ་ནིང་ཟེར་རོ། ཨ་རེ། གང་ལྟར་ཟླ་བ་ཕྱེད་ཅིག་ལ་ཕོ་ལ་འདོད་པ་བསྟེན་དུས་རེད། ཟླ་བ་ཕྱེད་ཅིག་ལ་མོ་ལ་འདོད་པ་བསྟེན་དུས་འོ་དེ་འདྲ་འགྱུར་ནས་གི་དེ་ལ་ཟླ་ཕྱེད་མ་ནིང་། ཨ་དེ་ལ་དེ་ནི་ཟླ་གཅིག་མ་ནིང་ནི་ལོ་གི་མ་ནིང་དེ་འདྲ་ཡོད། འདི་མཚོན་པ་ཡིན་ཏོ། ཨ་ནི་འཁྱུད་ནས་ལྡང་བ་ཟེར་འཁྱུད་ལྡང་མ་ནིང་ཟེར་དེ་ག་རེ་ཟེར་ག་གཞན་གྱིས་ཚུར་འཁྱུད་པ་ལ། ཨོ་རང་གཞན་གྱིས་ད་བུད་མེད་ལ་སོགས་པའི་ཚུར་འཁྱུད་པ་ན་ནི་སོ་སོའི་དབང་པོ་ཡར་ལྡང་ནས་ནི། འོ་དེ་འདྲ་བྱེད་པ་ཡིན་པས། ནམ་ཞག་རྒྱུན་དུ་ད་དབང་པོ་སྡང་བ། འོ་མེད་མཁན་གྱི་མ་ཎི་དེ་ལ་འཁྱུད་ནས་སྡང་བ། ཕྲག་དོག་མ་ཎི་ཟེར་ཏེ། གཞན་གྱི་གཞན་བུད་མེད་ལ་སོགས་པ་དེ་ཚོ་གི་མིའི་འདོད་པ་བསྟེན་ས་མཐོང་འོང་དུས་རེད་བ། ད་དེ་ལ་ཕྲག་དོག་བྱས་ནས་རང་དབང་པོ་ལས་རུང་དུ་གྱུར་ནས་འོ་སྡང་མཁན། གཞན་རྒྱུན་དུ་འོ་མི་སྡང་གི་དེ་ལ་ཕྲག་དོག་མ་ཎི་ཟེར་སོང་ང་། ཕྲག་དོག་མ་ཎི། ད་ཉམས་པ་མ་ཎི་ཟེར་ཏེ་ད། སོ་སོའི་མཚན་མ་འདྲ་པོ་དེ་ཚོ་ན་ཚ་འདྲ་པོ་མཚོན་འདྲ་པོ་དེ་འདྲ་གིས་བཅད་ནས་ད་པས། མི་བསྟེན་གི་དེ་འདྲ་བཞག་སོང་སྟེ་ཉམས་པ་མ་ཎི། འདི་ལས་ཐ་མ་ནི་ཉེས་པ་བསྟེན་ན་མཉེས་པར་བྱའོ་ཟེར། ད་དེ་འདྲ་གི་ཉམས་པ་མ་ཎི་དེ། འོ་ལགས་སོ། དེ་འདྲ་གི་འདོད་པ་བསྟེན་ཡག་གི་བསམ་བློ་འདྲ་པོ་སྐྱེས་སོང་ན་ད་དཔེ་ཞེས་སུ་ཡོད། དཔེ་ཞེས་ན་མཉེས་པར་བྱའོ། དཔེ་ཞེས་ན་ནི་མཉེས་པ། མཉེས་པ་ལ། སྤྲུལ་པ་ཟེར་མཁན་དེ་མི་མ་ཡིན་གྱི་དོན་ལ་མི་མ་ཡིན་གྱི་མི་གི་རྣམ་པ་བསྟན་ཏེ་སྦྱོར་བ་དེ་ལ་ཟེར་ཡིན། མ་གཏོགས་ཡང་མི་ཕལ་པ་དེ་འདྲ་ད་སྤྲུལ་པ་བསྟན་ཐུབ་ཀྱི་སྦྱོར་བ། ང་ཚོ་རྫུ་འཕྲུལ་ཆོས་ཅན་ཟེར་སྦྱོར་བ་དེ་གཅིག་པ་རེད་མི་འདུག་དོན་ལ་མི་མ་ཡིན་གྱི་ཟེར། མི་མ་དེ་འདྲ་ཡིན་དེ་འདྲ་ད་མི་ཡིན་མདོག་དེ་ཞིག་སྤྲུལ་པ་བསྟན་ནས་དགེ་སློང་འདྲ་པོ་དེ་ལ་རབ་བྱུང་སྒྲུབ་ས་ཡོང་གི་རེད་བ། འོ་དེ་ཡིན་ན་ད་ཁྱོད་ནི་སྤྲུལ་མོ་ཤོར་ལ། ལ། དེ་ཁོ་ད་བརྟག་དཔྱད་བྱས་ནས་ནི་གར་དུ་ཁོས་རྟག་པར་བྱས་ནས་སྤྲུལ་པ་སྤྲུལ་སྤྲུལ་ལ་བསྡད་ཐུབ་ཀྱི་མ་རེད། རེད་བ། ད་ཀླུ་འདྲ་པོ་དང་དེ་འདྲ་ཀླུ་འདྲ་པོ་དེ་འདྲ་དེ་འདྲ་ཡོང་གི་ཡོད་ར། མི་གི་སོང་དེ་འདྲ་སྤྲུལ་ནས་མི་ངོ་མ་སངས་རྒྱས་ཞལ་བཞུགས་དུས་ཀླུ་ཨེ་རན་ད་མ་དང་དེ་ཚོ་གི་གཟུགས་འདྲ་མི་འདྲ་སྤྲུལ་ནས་ཡ་སངས་རྒྱས་རྒྱུད་ལ་ཆོས་ཞུ་ས་དང་དེ་འདྲ་ཡོང་ནས་ཨེ་འཇུ་ས་གི་སངས་རྒྱས་ཀྱི་དེ་འདྲ་ཡོང་ཆོག་གི་མེད། སོ་སོ་གི་གཟུགས་ག་རེ་ན་དེ་བསྟན་ནས་ཡོང་དགོས་ཡོད་ཟེར་དུས་ནི་ཀླུ་ཨེ་རན་ད་ཀླུ་ཁོ་རང་གི་གཟུགས་བསྟན་ནས་ཡོང་ཡིན་ཟེར་བ། མགོ་ལ་ཡ་ཅེ་ད་པ་ཤིང་སྡོང་པའི་པར་དེ་མང་པོ་ཡོད་ཆེན་པོ་དེ་འདྲ་སྐྱེས་སྟེང་གི་ཀླུ་ཅིག་པ་ད་ཁོ་སླེབས་འདི་པ་ད་འཁོར་གང་ག་ཞེ་ཐག་ཆོད་དེ་གི་ཅིག་དེ་ཀླུ་ཨེ་རན་ད་མ་ཟེར་དེ། འོ་དེ་ཁོ་དེ་དེ་འདྲ་ཞིག་རེད་དགོས་དེ། གཞན་ལས་ག་གེ་བྱས་མེད་ཟེར། སྔོན་མ་ཁོ་རང་དེ་འདྲ་མཚམས་སྔོན་མ་སྐྱེ་བ་སྔ་མ་ཞིག་དགེ་སློང་ཡིན་ཟེར་བ། འོ་ཁོ་རང་གི་དེ་འདྲ་མཚམས་ཁང་འདྲ་ཞིག་སྒོ་འདྲ་ཤིང་སྡོང་ཅིག་ཡོད་ཟེར་བ། ཤིང་སྡོང་དེ་ཁོ་ཡར་འགྲོ་མར་འགྲོ་མགོ་ལ་བལྟས་ཚེ་བལྟས་ཚེ་ཡན་ག་གི་དེ་སྡུག་བསྔལ་ཟེར་བ། དེ་ནི་ཉི་མ་ཁ་ཤས་ད་འདི་བཅད་ཆོག་མེད་བཅད་ཆོག་མེད་བསམ་ནས། ཡོད་པ་ད་དེ་ཤིང་སྐྱེས་པ་མ་སྐྱེས་པ་བྱས་ནས་སོང་ནས་ནི་བྱེ་བྲག་ཅིག་ཉི་མ་ཅིག་ཁོ་མགོ་ལ་བལྟས་ཚར་དེ་འདྲ་ད་འོང་དེ་ད་སངས་རྒྱས་ཀྱིས་འདི་འདྲ་ཅིག་ལ་བཅས་པ་མཛད་ནས་ཆོ་ག་རེ་ཡོད་རེད་ཟེར་ནས་འོ་དེ་ཤིང་སྡོང་དེ་ཁྱད་གསོད་བྱས་ནས་བཅད་པ་ཡིན། འོ་དེ་གི་རྣམ་སྨིན་འདྲ་བོ་ཡིན་ཟེར་འདུག་གང་ལྟར་ང་ཚོ་སྐྱེ་བོ་ཆུང་ངུ་ཅིག་ཡིན་ན་ཡང་བ་ཟེར་ནས་ཅུང་ཟད་འདའ་བྱས་ན་ངན་འགྲོར་འགྲོ་རྒྱུ་ཨེ་ལན་ཌབ་ལིའུ་ཤན་ཟེར་ནས་མདོ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཅིག་བྱུང་འདུག་འོ་དེ་འདྲ་སོང་བ་ད་གཟུགས་བསྟན་དགོས་དེ་ཚོ། འོ་ད་དེ་ཟེར། ད་རྐུ་ཐབས་སུ་གནས་པའོ་ཟེར་འདི། ད་རྐུ་ཐབས་སུ་གནས་པ་དེ་ཡང་དེ་ཆོག་གི་མ་རེད་ཟེར། རྐུ་ཐབས་གནས་པ་དེ་ཡིན་རྒྱུ་དེ་ཁ་སང་དེ་རེད་མ་ཟད་ང་ཚོ་གནས་སྐབས་ཀྱི་སྡོམ་པ་མི་སྐྱེ་བའི་བར་ཆད་རེད་སོང་། ཨ་རེད། ལས་སྒྲིབ་དབང་གི་རོ་ད། གནས་སྐབས་ཀྱི་བར་ཆད་རེད་མ་གཏོགས་གཏན་དུ་བར་ཆད་རེད་མ་སོང་། རྐུ་ཐབས་སུ་གནས་པ་ཟེར་དུས་ད་གང་ལྟར། གཞན་དག་གི་གང་ལྟར་འདུལ་བའི་གསོལ་བཞི་དང་གསོལ་གཉིས་ཀྱི་ལས་དེ་འདྲ་བྱེད་ས་ལ་ཡང་ང་ཚོ་ད་གང་ལྟར་གཅིག་པུ་སེམས་ཉལ་ན་འདྲ་བ་བྱས་ནས་རོ་ད། ག་སོ་སོ་བག་སོང་བ་སོང་དེ་འདྲ་ཉལ་ནས་ཨ་རེད། འོ་དེ་འདྲ་ད་འདུལ་བའི་ལས་ཚིག་གཉིས་ཡིན་ཅེས་ཟེར་རོ་ད་གཉིས་ཡིན་ཅེས་འོ་དེ་འདྲ་ཉལ་འདི་གི་འོ་ད་དེ་འདྲའི་གང་ཟག་ཅིག་ལ་རྐུ་ཐབས་སུ་གནས་པ། འོ་ད་དེ་ལྟ་བུ་དེ་ད་བསྙེན་པར་རྫོགས་ཆོག་མ་རེད་ཟེར། རྐུ་ཐབས་སུ་གནས་པའོ། བསྙེན་པར་རྫོགས་པའི་ཆོ་ག་མ་བྱས་པ་ཉིད་དམ། མ་བྱས་པ་ཉིད་དུ་ཤེས་ལ། ལན་གཉིས་སུ་དགེ་འདུན་དང་ལྷན་ཅིག་ལས་ཉམས་སུ་མྱོང་བར་གྱུར་ན་ཡང་དེ་ཉིད་ཡིན་ནོ། ད་འདི་དེ་ཟེར་གི་འདུག་ཨ་ལི་དང་པོ་ནས་ཁོ་རང་གཅིག་པུ་བསྙེན་རྫོགས་འགྲོ་ཡ་ལ་སོགས་པ་དེ་འདྲ་གི་འདུལ་བའི་ལས་སྤྱོད་ཆོ་ག་སྔོན་ལ་ཁྱོན་ཐོས་མ་མྱོང་བ། ཐོས་མ་མྱོང་བ་བྱས། ད་དེ་ཐོས་མ་མྱོང་བ་ཤེས་བཞིན་དུ་ད་འདི་འདུལ་བའི་ལས་སྤྱོད་དེ་འདྲ་ལན་གཉིས་ལེན་ན་ཡང་རྐུ་ཐབས་སུ་གནས་འགྲོ་གི་རེད། ཡང་གལ་སྲིད་དེ་འདྲ་མ་ཡིན་པ་ཅིག་སྔོན་མ་སོ་སོ་དགེ་སློང་འདྲ་པོ་ཞིག་གྲུབ་པ་ཡོད་པ་བྱས། དགེ་སློང་གྲུབ་ནས་སོ་སོའི་རྒྱུད་ལ་ད་ལྟོས་ཏེ་དགེ་སློང་གྲུབ་ནས་ཁོས་འདུལ་བའི་དེ་ཆོ་ག་ཐོས་ཚར་བ། ཆོ་ག་འོ་ད་རྐུ་ཐབས་གནས་སྟངས་དེ་ལ་དང་པོ་ཉིད་ནས་འདུལ་བའི་ལས་སྤྱོད་ཁྱོན་ནས་ཐོས་མ་མྱོང་བ་ཡིན་པ་ལ་ད་དེ་འདྲའི་ང་ཚོ་ཉམས་ཚོད་ལེན་གྱི་སོང་བ་འདྲ་འདུལ་བའི་ལས་དེ་གཉིས་ཡིན་ཅེས་ཐོས་པ་བྱས་སོང་ན་ཡང་རྐུ་ཐབས་སུ་གནས་པ་འགྲོ་གི་རེད། ཡང་ཁ་ཤས་ང་སོ་སོ་བསྙེན་པར་རྫོགས་པར་འགྲོ་ནས་གཏོང་བསྙེན་པར་རྫོགས་པར་འགྲོ་ནས་ད་ཐོབ་ལོ་འདྲ་ཡག་པོ་མ་སྐྱེས་པ་འདྲ་པོ་ད་དེ་ལ་རྒྱུ་རྐྱེན་མ་ཚང་བ་སོ་སོའི་རྒྱུད་ལ་སྡོམ་པ་མ་ཐོབ་པ་བྱས། དགེ་སློང་གི་སྡོམ་པ་མ་ཐོབ་པ་བྱས། དགེ་སློང་སྡོམ་པ་དེ་ཁོ་རང་མ་ཐོབ་པ་ཡིན་པ་ཤེས་བཞིན་དུ། ཤེས་བཞིན་དུ་ཡིན་གྱི་གང་ཟག་སྦྱོར་བ་དང་། འོ་དེ་དེ་ག་ཡང་འདུལ་བའི་ལས་ཆོག་དེ་འདྲའི། ཡང་ལན་གཉིས་ཉན་སོང་ན་དེ་རྐུ་ཐབས་སུ་གནས་པ་དང་གཅིག་པ་ཡིན། འོ་དེ་རིན་འཕྲིན་ནང་འདི་ལ་དེ་འདྲ་ཞིག་གསུངས་འདུག་ནས། ང་རེད་འདི། བསྙེན་པར་རྫོགས་པའི་ཆོ་ག་མ་བྱས་པ་ཉིད་དམ་ཟེར་ཏེ་དང་པོ་ནས་དེ་བསྙེན་རྫོགས་ཀྱི་ཆོ་ག་ཁོ་ལ་ཐོན་མ་མྱོང་བྱས། གལ་སྲིད་ཡང་བསྙེན་རྫོགས་ཆོ་ག་བྱས་ཡོད་ན་ཡང་སྡོམ་པ་མ་ཐོབ་པ་སྲིད་རོ། དེ་མ་ཐོབ་སྲིད་པ་མ་ཟད་ཁོ་རང་གིས་མ་ཐོབ་པ་ཧ་གོ་མཁན། མ་ཐོབ་པ་ལ་ཐོབ་ཏུ་ཡོད་བསམ་ན་དེ་དྲག་ཡོད་ས་རེད་དེ། འདི། ཆོ་ག་མ་བྱས་པ་ཉིད་དང་མ་ཆག་པ་ཉིད་དུ་ཤེས་པ་ཟེར་བ། མ་ཆག་པ་དང་མ་ཆག་པ་ཤེས་ལ། ལན་གཉིས་སུ་དགེ་འདུན་དང་ལྷན་ཅིག་ད་དགེ་འདུན་མཉམ་དུ་ལ་འདུལ་བའི་ལེ་ཚན་ལན་གཉིས་མཉམ་དུ་ལྷན་ཅིག་ཏུ་ཉམས་སུ་མྱོང་བར་གྱུར་ན། གྱུར་ན་དེ་ཉིད་ཡིན་ནོ། སྐུར་བཏབ་སྟེ་གནས་པ་ཡིན་ཟེར། མ་རེད། འོ་དེ་ཅི་བྱེད། ད་མུ་སྟེགས་ཅན་ཞུགས་པའོ། ད་མུ་སྟེགས་ཅན་ཞུགས་པ་དེ་ཡང་དེ་ནི་བསྙེན་པར་རྫོགས་པ་དང་རབ་ཏུ་བྱུང་བ་ཆོག་མ་རེད། ད་ནི་མུ་སྟེགས་ཅན་ཞུགས་པ་ཟེར་མཁན་དེ་ག་འདྲ་ཞིག་དགོས་ཟེར་ན། རབ་ཏུ་བྱུང་བ་འདི་ཡང་དག་པར་བླང་བ་ལྟ་བ། ད་ག་ད་མུ་སྟེགས་པའི་གི་རབ་བྱུང་ཡོད་རེད་བ། ཁོ་རང་ཚོ་གི་རབ་བྱུང་ཅིག་ཡོད་རེད་བ། འོ་རབ་ཏུ་བྱུང་བ། ལྟ་བ་དེ་ནི་མུ་སྟེགས་པའི་ལྟ་བ་དེ་དང་ལྡན་པ་རེད། ལྟ་བ་དེ་དང་ལྡན་པ། ཆས་གོས་འདི་བོར་ཏེ། ནང་པ་སངས་རྒྱས་པའི་དགོངས་ཚུལ་དང་ནང་པའི་ཆ་ལུགས་ཀྱི་དགེ་སློང་གི་ཆ་ལུགས་སྦྱོར་བ་དེ་མེད་མཁན། མུ་སྟེགས་ཀྱི་རྒྱལ་མཚན་འཆང་མཁན་རེད་བ། མུ་སྟེགས་ཀྱི་གང་ལྟར་ཆ་ལུགས་གོན་མཁན། རྒྱལ་མཚན་དེས། དེར་སྐྱ་རེངས་ཤར་ན་དེ་ཉིད་ཡིན་ནོ། འོ་དེ་འདྲ་གི་ད་ཁོ་མུ་སྟེགས་པའི་ལྟ་བ་དེ་གི་མུ་སྟེགས་པའི་ཆ་ལུགས་བྱས། འོ་དེ་ནས་མུ་སྟེགས་པའི་རབ་བྱུང་ཡིན་མཁན་དེ་གི་ད་ག་ད་དེ་འདྲ་བྱས་ནས་ཁོ་ཉི་མ་གཅིག་ད་ག་ད་ཞག་པོ་གཅིག་རེད་ཟེར་ན་དེ་ནི་ཁོ་མུ་སྟེགས་པ་ཞུགས་པ་ཟེར་མཁན་དེ་རེད་པ་ཡིན། ཁོ་ཡུན་རིང་ཐུང་འདྲ་བ་ག་རེ་རེད་ཟེར་ན་འོ་དེ་འདྲ་གི་སྐྱ་རེངས་ཤར་ད་ག་ད་འོ་དེ་གཅིག་རེད་ཟེར་ན་དེ་ནི་མུ་སྟེགས་པ་ཞུགས་པ་ཟེར་མཁན་དེ་ཡིན་ཟེར། ཤར་ན་དེ་ཉིད་ཡིན་ནོ། དེ་མ་བྱས་པ་ཡང་སྐུར་བཏབ་དང་འདྲའོ་ཟེར། དེ་མ་བྱས་པ་ཟེར་དུས་ཡང་ནང་ལོགས་ཀྱི་ལྟ་བ་དེ་རེད་བ། ནང་ལོགས་ཀྱི་ལྟ་བ་དེ་ད་ནི་མུ་སྟེགས་པའི་ལྟ་བ་དེ་ཡོད་པ་བྱས། ཆས་གོས་དེ་ཡང་ནང་པའི་ཆས་གོས་འདྲ་པོ་ཅིག་གོན་དུ་ཡོད་ན་དེ་ཡང་དེ་ནི་དེ་ཡིན། མུ་སྟེགས་པའི་ཞུགས་པ་ཡིན། ཨ་རེ། ཡིན་ན་མིན་གཅིག་མུ་སྟེགས་པའི་ཞུགས་པ་ཟེར་མཁན་དེ་གཅིག་པུ་དང་མུ་སྟེགས་པའི་རྒྱལ་མཚན་ཆ་ལུགས་འཆང་བ་ཅིག་མི་དགོས། འོ་དེ་འདྲ་བྱས་ན་མ་འགྲིག་དེ་ཡིན་ཟེར། སྐུར་བཏབ་དང་འདྲའོ་ཟེར། ད་ཅི་སྐུར་བཏབ་གནས་པ་ལ་ཁག་མི་འདྲ་ཞིག་བཤད་སོང་། སྐུར་བཏབ་གནས་པ་དེ་ལ་དང་པོ་ཉིད་ནས་མུ་སྟེགས་པའི་ལྟ་བ། ག་ས་དང་པོ་ཉིད་ནས་ཆོ་ག་ཐོས་མ་མྱོང་གི། ག་ས་དེ་བཞིན་སྐུར་བཏབ་གནས་སྟངས་ཅིག་དང་། འོ་འདུལ་བའི་ལས་སྦྱོར་སྔོན་ཐོས་མྱོང་ནས་ཡང་སྡོམ་པ་མ་ཐོབ་པ་ཤེས་པའི་ངང་ནས་ཡང་སྐུར་བཏབ་གནས་སྟངས་གཉིས་བཤད་སོང་། འོ་དེ་ནང་བཞིན་གྱི་མུ་སྟེགས་པ་དེ་ལ་དེ་འདྲ་དེ་འདྲ་ཡོད་ཟེར་གྱི་ཡོད་རེད། སྐུར་བཏབ་དང་འདྲའོ། ད་འདི་ནི་མ་ད་ཅིག་གི་སྐུར་བ་རྒྱག་སའི་བར་ཆད་གཞན་དག་དེ་ད་དེར་མཚམས་མེད་ལྔ་དེར་འདི། མ་བསད་པ་དང་། ཕ་བསད་པ་དང་། དགྲ་བཅོམ་པ་བསད་པ་དང་ཟེར་བ་ད། ད་ང་ཚོ་ནམ་རྒྱུན་མ་བསད་པའི་གི་དཔེར་ན་མཚམས་མེད་དུ་འབྱུང་བ་ལ་མ་དེར་དཔེར་ན་དཔེ་འདི་འདྲ་ཞིག་བསྐོར་བ། དང་པོ་སོ་སོའི་ཉིང་མཚམས་མི་ཁ་ཤས་ཉིང་མཚམས་མ་གཅིག་གི་མངལ་ནས་ཉིང་མཚམས་སྦྱར། མངལ་ནས་ཉིང་མཚམས་སྦྱར་ཞིང་དེ་ཐབས་ཤེས་བྱས་ནས་འོ་མ་གཞན་དག་གི་མངལ་ནས་མར་བླུག་ཡ་དེ་འདྲ་ཡོད་ཟེར་བ། བླུག་ནས་ཟུར་ཟ་དེའི་ནང་ལ་སྤུ་གུ་མིག་ནས་ཡ་སྤུ་གུ་སྐྱེ་རྒྱུ་ཡོད་ཟེར་བ། དེ་འདྲ་བྱས་ན་ཁོ་ལ་མ་གཉིས་ཡོད་པའི་སོང་བ་ཅིག་རེད་ཨ་རེད། མ་གཉིས་ཡོད་པ་ན་ད་ག་རེ་བསད་ན་མ་བསད་པའི་མཚམས་མེད་འབྱུང་ཟེར་ན་མ་སྔ་མ་སོ་སོ་གི་བདག་འཛིན་བྱུང་ཟེར་གི་མ་དེ་བསད་ན་འོ་དེ་མཚམས་མེད་འབྱུང་གི་རེད། ཕྱི་མ་དེ་ཁོ་གནས་སྐབས་ཡ་ཁོ་གནས་ཚང་སོང་ཡ་སྐྱོང་མཁན་མ་རེད་མ་གཏོགས་ལྟེ་བ་གི་མ་དེ་མ་རེད་ཟེར། དེ་བསད་ན་མ་བསད་པའི་མཚམས་མེད་མ་བྱུང་ཟེར། མཛོད་ནང་གང་གི་བདག་འཛིན་ལས་བྱུང་བ་ཟེར་བ། མ་བསད་པ་ཟེར་དེ་བྱས། ནི་ཕ་བསད་པ་ཟེར་དེ་སོ་སོའི་ཕ་རེད་བ། ནི་དགྲ་བཅོམ་པ་བསད་པ་བྱས། དགེ་འདུན་གྱི་དབྱེན་བྱེད་པ། འོ་དགེ་འདུན་དབྱེན་ཟེར་དུས་ད་དགེ་འདུན་ཕར་ཚུར་དཀྲུག་ཤིང་བརྒྱབ་ནས་ཨ་རེད། འོ་དཀྲུག་ཤིང་བརྒྱབ་ནས་ནི་དགེ་འདུན་མི་མཐུན་པ་བྱས་སོང་ན་ནི་དགེ་འདུན་དབྱེན་བྱེད་འགྲོ་ཨ་རེད། དགེ་འདུན་གྱི་དབྱེན་གྱི་ཉེས་པ་དེ་སུ་ལ་ཡོད་ཟེར་ན་དབྱེན་བྱེད་པ་པོ་དེ་ལ་ཡོད། དབྱེན་དེ་སུ་ལ་ཡོད་ཟེར་ན་དབྱེན་དེ་དགེ་འདུན་ལ་ཡོད་ཟེར་བ་རེད་བ། དགེ་འདུན་ཁ་ཁ་བྱེད་པའི་ཆ་དེ། དགེ་འདུན་པ་ཁ་ཁ་བྱེད་པའི་ཆ་དེ་དགེ་འདུན་ཁོ་རང་ལ་ཡོད་ཟེར་བ་རེད། དེ་ཉེས་པ་མ་ཡིན་ཟེར། དགེ་འདུན་དབྱེན་བྱེད་པའི་ཉེས་པ་མཚམས་མེད་སུ་ལ་ཟེར་ན་དབྱེན་བྱེད་པ་པོ་དེ་ལ་ཡོད་ཟེར་བ། དགེ་འདུན་དབྱེན་དེ་ག་རེ་ཡིན་ཟེར་ན་ང་ཚོ་ལྡན་མིན་འདུ་བྱེད་ཡིན་ཟེར་བ་མཛོད་ནང་ལ་ཨ་རེད། མཛོད་ཀྱི་མི་ལྡན་མིན་འདུ་བྱེད་དེ་ག་ཚོད་14་གི་མཇུག་ཏུ་ཡོད་པ་ག་ཚོད་མིང་གི་ཚོགས་ལ་སོགས་པ་ཡང་། ཡང་སྒྲ་གིས་ག་རེ་བསྟན་པ་ཡིན་ཟེར་ན་དགེ་འདུན་གྱི་དབྱེན་བསྡུས་པ་ཡིན་ཟེར་རོ། འོ་དེ་དགེ་འདུན་ཟེར། ད་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། འོ་ད། བྱེ་བྲག་སྨྲ་བ་ད་དེ་འདྲ་ལུགས་བྱས་ན་དེ་བཞིན་གཤེགས་པ་ལ་ད་ངན་སེམས་ཀྱིས་ཁྲག་ཕྱུང་ནས་གསོད་སེམས་ཀུན་སློང་ནས་མཚོན་དང་དེ་འདྲ་བསྣུན་ན་ད་དེ་ཁྲག་དང་དེ་འདྲ་ཡོད་ཟེར་གི། ད་གྲུབ་མཐའ་གོང་མ་འདྲ་པོ་ཅིག་ལྟ་བ་ན་དེ་བཞིན་གཤེགས་པའི་ངན་སེམས་ཀྱིས་ཁྲག་འབྱིན་པ་ཟེར་མཁན་དེ་བཞིན་གཤེགས་པའི་སྐུ་ལ་ཁྲག་དང་དེ་འདྲ་དེ་ཡོད་མ་རེད་དེ། ཡིན་ན་གསོད་སེམས་ཀྱིས་ཀུན་ནས་བསླངས་ནས་མཚོན་བསྣུན་ནས་ད་ང་ཚོ་གང་ཟག་ཐ་མལ་པ་འདྲ་པོ་ཅིག་ཡིན་ན་ད་ཁྲག་ཐོན་ཚོད་ཀྱི་ཨ་རེད། འོ་དེ་འདྲ་ཅིག་ཡོད་རེད། འོ་དེ་འདྲ་ཅིག་ལ་བྱས་སོང་ན་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་པ་ཟེར་གྱི་རེད། མ་དེ་གྲུབ་མཐའ་གོང་མ་ལ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་གྱི་ཡོད་དང་དེ་བཞིན་གཤེགས་པ་ལ་ཁྲག་དང་མཚོན་དང་ཆོས་ཟེར་ཡོད་དང་ཟེར་གྱི་ཟེར་ན་མེད་ཟེར་གྱི་རེད་བ། འོ་མེད་ན་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་པའི་མཚམས་མེད་ག་འདྲ་ཞིག་འབྱུང་གི་རེད་ཟེར་ན། སོ་སོའི་གང་ཟག་ཐ་མལ་པ་ཅིག་ལ་ད་མཚོན་བསྣུན་ན་ཁྲག་ཐོན་ཚོད་ཀྱི་ཚོད་དེ་ཅིག་དེ་གསོད་སེམས་ཀྱིས་ཀུན་ནས་བསླངས་ནས། འོ་དེ་འདྲ་ཅིག་བྱས་ཟེར་ན་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་པ་ཟེར། ཁྲག་ཕྱུང་བ་ཟེར། དེ་ནས་དགེ་སློང་མ་སུན་ཕྱུང་བ་ཟེར། དགེ་སློང་མ་སུན་ཕྱུང་བ་ཟེར་ཏེ་དགེ་སློང་མ་རྣམ་དག་ཟེར་རོ་ད། དགེ་སློང་མ་སུན་ཕྱུང་བ་ཟེར་དགེ་སློང་མ་ལ་ད་མི་ཚངས་སྤྱོད་པ། འོ་དགེ་སློང་མ་ལ་མི་ཚངས་སྤྱོད་པ་དེ་འདི་ མཚམས་མེད་དུ་མར་དེ་འདྲས་ཀྱི་ཉེས་པ་བྱེད་པ་ནི། དེ་ནི་ཕམ་པར་འགྱུར་བ་བཞི་ལས་ལྟུང་བ་གང་ཡང་རུང་བ་ཞིག་བྱུང་བ་མ་ཡིན་ནམ། འོ་དེ། ད་འདི་ཕ་ཡི་དབང་དུ་བྱས་པ་ཡིན་ན་ལྟུང་བ་ཕ་ཡི་ལྟུང་བ་ཕམ་པ་བཞི་ཡོད་རེད་བ། འོ་ཕམ་པ་བཞི་པོ་གང་རུང་དུ་ཁྱོད་བྱུང་མེད་དོ་ཟེར་བ། འོ་དེ་ད་དེ་བྱུང་ཡོད་ཟེར་ན་ད་ཁྱོད་བསྙེན་པར་རྫོགས་ཡ་ཡོད་མ་རེད་ཟེར་མ་ཕུད་དགོས་ཡ་རེད་ཟེར་ད་ཅིག་འོ་དེ་བྱས། ད་རྒྱུ་ལས་ལྡོག་པའི་ས་འདུག་ད་ཅིག་དེར་འདི་ཆད་པ་ཡན་ཆད་དུ་ཟེར་གྱི་འདུག་ཆད་པ་ཡན་ཆད་དུ་ཟེར་འདིར་འདི། རྒྱུ་ལས་ལྡོག་པའི་ཆད་པ་ཁས་མི་ལེན་པ་ལ། ད་ཅིག་དགེ་འདུན་གྱི་ད་ག་ན། ད་འདི་དེ་ཡོད་ར་ནན་ཏུར་ཟེར་གྱི་ཡོད་ར་ནན་ཏུར་15་ཟེར་གྱི་ཡོད་ར། འོ་དེའི་ནང་ལ་ཡ་ད་དགེ་འདུན་གྱི་ཁོ་མ་ཕུད་དགོས་ཡ་གི་ད་འཐབ་ཀྲོལ་བྱས་པ་འདྲ་དཀྲུག་ཤིང་འདྲ་པོ་དེ་འདྲ་བླངས་ནས་ཕུད་དགོས་ཡ་ཡོད་ར། འོ་དེ་འདྲ་མ་ཕུད་བཞག་མཁན་དེ་གི་ད་རྒྱུ་ད་ཁོ་དེ་འདྲ་འཐབ་ཀྲོལ་བྱེད་ཀྱི་མེད་ཟེར་ནས་ཆད་པའི་རྒྱུ་དེ་འོ་ཁས་མི་ལེན་ན་ཡང་དེ་བསྙེན་པར་རྫོགས་ཆོག་མ་རེད་ཟེར། ཆད་པའི་རྒྱུ་ཁས་མི་ལེན་ན། རྒྱུ་ལས་ལྡོག་པའི། རྒྱུ་ལས་ལྡོག་པའི་ཆད་པ་ཁས་མི་ལེན་པ་དང་རབ་ཏུ་དབྱུང་བ་དང་བསྙེན་པར་རྫོགས་པར་མི་བྱའོ། དེ་ཡང་གཞུང་ག་རེ་ཅི་ན་ལ་དེ་ནི་ཨོ། ག་ས། རྒྱུ་ལས་ལྡོག་པའི་ཆད་པ་ཁས་མི་ལེན་ན་ཡང་བསྙེན་པར་རྫོགས་ཆོག་པ་ཞིག་གསུངས་འདུག་ཟེར། དེ་གསུངས་པ་དེ་མི་འགལ་དེ་ག་རེ་ཟེར་ན། བསམ་པས་བཏང་ནི་རེད་བ། བསམ་པས་བཏང་ངས་འཐབ་ཀྲོལ་མི་བྱེད་ཟེར་ན་བསམ་པས་བཏང་ཁ་ནས་ཁས་མི་ལེན་གྱི་ཅོ་ཨ་རེད། ཨོ་དེ་ལྟ་བུ་དེ་ལ་ཆོག་ཟེར་གྱི་དོན་ཡིན། རེད་བ། གཞན་བཏང་བ་བཏང་སོང་ན་དེ་ནི། དེ་ཆུ་ག་ས། བསྙེན་པར་རྫོགས་ཆོག་ཟེར། ཁ་ལ་ང་ཚོ་ཅི་མ་ལབ་ན་ད་བསམ་པའི་སྟེང་ད་གི་དེ་འདྲ་ཕྱིན་ཆད་དེ་འདྲ་མ་བྱེད་བསམ་གི་དེ་འདྲ་ཡོད་རེད་བ་ད། འོ་དེ་འདྲ་ཡིན་ན་བསྙེན་པར་རྫོགས་ཆོག་ཞེས་དོན་ཡིན། འོ་དེ་འདྲ་ཟེར་དོ། རྒྱུ་ལས་ལྡོག་པའི་ཆད་པ་ཁས་མི་ལེན་པ་རབ་ཏུ་དབྱུང་བ་བསྙེན་པར་རྫོགས་པར་མི་བྱའོ། བསྙེན་པར་རྫོགས་ན་བཟོད་པ་སུན་འབྱིན་པ་ཡིན་ནོ། ད་ནི་ཁོས་བསྙེན་པར་རྫོགས་ཚར་ནས་དེ་ནི་དངོས་གནས་བྱས་ན་དེ་བྱེད་དགོས་རེད་བ་ང་ཚོ། ག་ས། ནན་ཏུར་གྱི་ལས་ཟེར་མཁན་དེ་གཅིག་པུ་རེད་དེ་རེད་བ། ནན་ཏུར་གྱི་ལས་ཟེར་མཁན་དེ་ཆད་ལས་རེད་བ། ཆད་ལས་ཡིན་ན་དེ་ནི་ཁོ་ལ་མཇུག་དེ་ནན་ཏུར་གྱི་ལས་ལ་མཇུག་ལ་བཟོད་གསོལ་བྱེད་དགོས་ཟེར། བཟོད་གསོལ་ཨ་རེད། མི་འདོད་བཞིན་དུ་ལས་ཀྱི་ཆད་པ་བཅད་ཅིང་ཟེར། མཇུག་ཏུ་བཟོད་གསོལ་དགོས་རུང་དུ་གནས་པ་དེ་ནན་ཏུར་གྱི་མཚན་ཉིད་བཞག་ཡོད་རེད་བ། ཨ་རེད། མི་འདོད་བཞིན་དུ་ལས་ཀྱི་ཆད་པ་བཅད་ནས་ནི་མཇུག་ཏུ་བཟོད་གསོལ་དགོས་རུང་དེ། འོ་ནན་ཏུར་གྱི་མཚན་ཉིད་བཞག་ཡོད། དེ་བཞག་ནས་ད་ལྟ་འདི་བསྙེན་པར་རྫོགས་ཚར་ནས་ནི་དགེ་འདུན་ལ་བཟོད་པ་གསོལ་དགོས་རེད་ཟེར་ན་དེ་བཟོད་པ་གསོལ་དགོས་མ་རེད་ཟེར། དེ་བཟོད་པ་གསོལ་མི་དགོས་ཡིན་པ་དེ་ཁོ་བསྙེན་པར་རྫོགས་རོགས་བྱེད་ཟེར་དུས་ནི་བཟོད་པ་དེ་གིས་གསོལ་ཚར་གོ་ཆོད་ཚར་རེད་ཟེར། ཨ་རེད། འདི། བསྙེན་པར་རྫོགས་ན་བཟོད་པ་གསོལ་ཟིན་པ་ཡིན་ནོ། གལ་ཏེ་བསྙེན་པར་རྫོགས་ནས་ཁས་མི་ལེན་པ་ནི་ཚོགས་པ་ཡོད་ན་ཡང་ཆད་པས་བཅད་དོ་ཟེར། ཨ་རེད། གལ་ཏེ་བསྙེན་པར་རྫོགས་ནས་ཁས་མི་ལེན་པ་ནི་བསྙེན་པར་རྫོགས་ནས་ད་དུང་ནན་ཏུར་གྱི་རྒྱུ་ལས་མ་ལྡོག་པར་ཁས་ལེན་གྱི་མི་འདུག་ན་ད་མང་པོ་ཚོགས་པ་ཡིན་ན་ལ་མ་ཆད་པ་བཅད་དོ་ཟེར་དོ། ནན་ཏུར་གྱི་ཆད་པ་བཅད་དགོས་རེད་ཟེར་བ་རེད། གལ་ཏེ་མ་མཐོང་ངོ་ཞེས་ཟེར་ན་ལྟུང་བྱེད་དོ། ཨོ་ཡ། ཁོ་རང་ལ་ད་ཁྱོད་རང་གིས་ནན་ཏུར་བྱེད་དགོས་ཡ་གི་ཁྱོད་རང་གིས་ཆད་པའི་རྒྱུ་འདི་འདྲ་ཅིག་བྱས་ཡོད་ར་ད་ཁོ་རང་ལ་ཉེས་པ་བསྒྲག་དགོས་ཀྱི་ཡོད་རེད་བ། ཨ་རེད། ཁྱོད་རང་དཔེར་ན་མ་ཕུད་དགོས་ཡ་གི་ཁྱོད་རང་གིས་ཉེས་པ་འདི་འདྲ་བྱས་ཡོད་རེད་མ་དགེ་འདུན་ཀུན་མ་བསྒྲག་དགོས་རེད་བ། ཨོ་དེ་བསྒྲག་དུས་དེ་ཁས་ལེན་གྱི་མེད་ན་ནི་ཁོས་རྫུན་སྨྲ་བའི་ལྟུང་བྱེད་སྐྱེ་གི་ཡོད་རེད་ཟེར་གོ་ལ། དེ་དགེ་སློང་རེད་བ་དེ། ལྟུང་བྱེད་དོ་ཟེར་བ་ད་འདི་ཡིན་ཅེས་འདི་མན་ཆད་ང་ཚོ་བར་ཆད་མང་པོ་དེ་ཁ་སང་བརྩིས་ཚར་སོང་། ལག་རྡུམ་དང་རྐང་རྡུམ་དེ་ཁ་སང་མང་པོ་བརྩིས་ཚར་སོང་། ད་ང་ཚོ་ཨ་ལས་སྡོམ་རྣམས་དེ་ག་ཚོད་བྱས། སྡོམ་མ་ཟེར་ན་དེ་རྩ་བའི་འདི་ག་བྱས། ད་ཁ་སང་འདི་ཡིན་ད། འདི། བར་ཆད་ད་བར་ཆད་དྲི་ཚུལ་དེ་ལ་ཨ་རེད། ད་ཡང་དེ། གང་ལ་དྲི་ཡུལ་གང་གིས་དྲི་བའི་དེ། དངོས་པོ་གང་དྲི་ཇི་ལྟར་དྲི་ཚུལ་གྱིས། ད་འདི་ལ་བཞི་འདུག་བ། གང་ལ་དྲི་བ་བར་ཆད་དྲི་བ་དྲི་ས་དེ་སུ་ལ་དྲི་དགོས་རེད། དྲི་ཡུལ་དེ་སུ་ལ་དྲི་དགོས་རེད། དྲི་མཁན་དེ་སུས་དྲི་དགོས་རེད། རེད་བ། དྲི་བའི་རྟེན་དངོས་པོ་གང་དྲི་དགོས་རེད། ནི་དྲི་ཚུལ་གང་འདྲ་དྲི་དགོས་རེད་ཟེར་ན་དེ་བཞི་འདུག་བ། ད་གང་འདྲ་ཡིན་ཟེར་ན། ད་དེ་བཞི་ཡོད་རེད། ད་འདི་ང་ཚོས་ད་འདི་ན་རབ་ཏུ་གང་དུ་བྱེད་མི་འདུག་ད་གང་ལ་དྲི་ཡུལ་དེ་བསྙེན་པར་རྫོགས་པ་རབ་ཏུ་བྱུང་བ་འདོད་པའམ་བསྙེན་པར་རྫོགས་པ་འདོད་པ་དེ་ལ་དྲི་དགོས་རེད་ད། ཨ་རེད། དང་པོ་རབ་ཏུ་བྱུང་མཁན་ཡིན་ན་རབ་ཏུ་བྱུང་མཁན་དེ་ལ་དྲི་དགོས་ཀྱི་རེད་བ། ནི་ཡང་རབ་ཏུ་བྱུང་ཙམ་ནས་དགེ་ཚུལ་འདྲ་པོ་ཅིག་ཡག་གི་བསྙེན་པར་རྫོགས་ཟེར་དགེ་སློང་རེད་བ། ཨོ་དགེ་སློང་སྒྲུབ་མཁན་དེ་ཡིན་ན་དེ་ལ་དྲི་དགོས་རེད་བ། ད་དྲི་ཡུལ་དེ་བྱས། ད་དྲི་མཁན་དེ་སུས་དྲི་དགོས་ཟེར་ན། རབ་བྱུང་གི་བར་ཆད་དེ་སུ་ལ་དྲི་དགོས་ཟེར་ན་དེ་རབ་བྱུང་གི་ད་མཁན་པོ་དེ་ལ་དྲི་དགོས་རེད་བ། ཨོ་ད། བསྙེན་རྫོགས་ཀྱི་དེ། བསྙེན་རྫོགས་བར་ཆད་དེ་སུ་ཟེར་ན་ད་གསང་སྟོན་དམ་པ་ག་དྲི་དགོས་རེད། ནི་ལེ་ལོ་ག་དྲི་དགོས་མ་རེད། ནང་ལོགས་ལེ་ལོ་ག་དྲི་དགོས་རེད་བ། ཨོ་དེ། དེ་གཉིས་ཀྱིས་དྲི་དགོས་རེད། ད་གང་གིས་དྲི་བའི་རྟེན་ཟེར། དངོས་པོ་གང་དྲི་ཟེར་ན་དངོས་པོ་ད་ཐམས་ཅད་ཀྱི་བར་ཆད་22་ལ་སོགས་པ་རེད། བར་ཆད་22་ལ་སོགས་མང་པོ་ཅིག་འདུག་བ། དེ་ཚོ་དྲི་དགོས་རེད། དངོས་པོ་གང་དྲི་ཟེར། ད་དྲི་ཚུལ་གང་འདྲ་དྲི་དགོས་ཟེར་འདི་ནས་བཤད་དོ། དྲི་ཚུལ་ནི་འགལ་རྐྱེན་དགག་ཚིག་མཐུན་རྐྱེན་ གྲུབ་ཚིག་སྒྲས་འདི་སྒྲས་ཡིན་གྱི་འདི་མགོ་ལ་ན་རོ་ཅིག་ཐོད་པ་ཡིན་ཟེར་འདི། ཨ་རེ། འགལ་རྐྱེན་གྱི་བར་ཆད་དེ་ཚོ་ལ་ཁྱོད། རེད་བ། མི་ལྡན་ནམ་ཟེར་དྲི་དགོས་རེད་བ། ཕ་བསད་པ་མ་ཡིན་ནམ་མ་བསད་པ་མ་ཡིན་ནམ་ཟེར་རེད་བ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་པ་མ་ཡིན་ནམ་མ་ཡིན་ཟེར་ནས་དགག་ཚིག་གི་ཚུལ་གྱིས་དྲི་དགོས་ཟེར། ད་མཐུན་རྐྱེན་འདྲ་པོ་དེ་ཚོ་ཡིན་ན་ཁྱོད་ལ་ཆོས་གོས་གསུམ་ཚང་ཡོད་དམ་ལྷུང་བཟེད་ཡོད་དམ་ཟེར་འདྲ་པོ། འོ་དེ་འདྲ་གི་ཡོ་བྱད་དེ་ཚང་ཡོད་པས་ཟེར་ནས་གྲུབ་ཚིག་གི་ཚུལ་དུ་དྲི་དགོས་ཟེར། འདི་སྒྲོས་ཟེར་གྱི་འདུག་འདི་ན་རོ་དེ་ཐོད་པ་ཡིན་ཟེར་ཁྱོད་ཚོས་དཔེ་རིང་དེ་ན་ག་འདུག་འགལ་རྐྱེན་དགག་ཚིག་མཐུན་རྐྱེན་གྲུབ་ཚིག་སྒྲས། སྒྲས་ཡིན་གྱི་རེད་བ། སྒྲ་དགོས་པ་དེ་འདྲ་གི་སྒང་དྲི་དགོས་ཟེར། དྲིས་ཀྱིས་མི་བདེན་དཀའ་བའི་བདེན་ལ་མིན་ཟེར་རེད། ད་བར་ཆད་དྲིས་ཚར་དུས་དེ་ནི་ཁོ་ལ་བར་ཆད་དེ་བདེན་མི་འདུག་ན་རེད། བར་ཆད་དེ་མི་བདེན་ན་ད་ཁྱོད་རབ་ཏུ་བྱུང་ཆོག་གི་རེད། བསྙེན་པར་རྫོགས་ཆོག་གི་རེད་ཟེར་ནས་སྐབས་དབྱེ་དགོས་རེད། གོ་སྐབས། གོ་སྐབས། ད་ང་ཚོ་དེ་མ་ཚད་དེ། ཁས་ལེན་འདྲ་བྱེད་དགོས་རེད། ད་ཁྱོད་བར་ཆད་དེ་བདེན་མི་འདུག་པས་ནི་རབ་ཏུ་བྱུང་ཆོག་གི་འདུག་ཁྱོད་བར་ཆད་བདེན་མི་འདུག་པས་ནི་བསྙེན་པར་རྫོགས་ཆོག་གི་འདུག་ཟེར་བ་དེ་དེར་ཟེར་དགོས་འདུག་ནམ་རྒྱུན། དེ་ལ་མིན་ཟེར། ད་བདེན་འདུག་ན་བར་ཆད་དེ་བདེན་འདུག་ན་ཨོ་དེ་ནི་སྐབས་དབྱེ་དགོས་མ་རེད་ཟེར། དེ་ལ་མིན། ཨོ་ད་ཁ་སང་ངོ་དེ་བསྐུལ་བ་ཟེར་མཁན་དེ་བསྐུལ་བ་དེ་མིང་དང་མིང་ཅན་བྱ་རྒྱུ་ཟེར་སོང་བ་དེ་འདི་རེད། བསྐུལ་བ་མིང་དང་མིང་ཅན་སྦྱོར་བ་ལ། ཨ་རེད། བསྐུལ་བ་ཟེར་མཁན་དེ་ག་རེ་ཟེར་མིང་རེད། ཨོ་ཡ། མིང་ཡིན་ན་ཁོ་སུའི་མིང་རེད་ཟེར་ན་མིང་ཅན་ཚིག་དྲུག་ཡོད་དེ་གི་མིང་ཡིན། གང་ལྟར་ཁོ་ཚོས་མིང་ཅན་ཚིག་དྲུག་ལ་ཡ་བསྡོམས་ནས་ཡ་མིང་བསྐུལ་བ་ཟེར་མཁན་གྱི་མིང་གཅིག་བཏགས་བཞག་མིང་གཅིག་ཚིག་ཚུལ་ཉུང་ཡག་ཆེད་དུ་ཚིག་ཉུང་ཉུང་རེ་ཡག་གི་ཆེད་དུ། སྦྱོར་བ་ལ། ད་དགོས་པ་ག་རེ་ཟེར་ན་རེད་བ། མིང་དྲུག་ལ་ཡ་མ་རེད་མིང་ཅན་དྲུག་ལ་ཡ་དེ་ནི་བསྐུལ་བ་ཟེར་མཁན་མིང་གཅིག་བཏགས་དགོས་དགོས་པ་ག་རེ་ཟེར་ན་དགོས་པ་ཚིག་ཚོགས་སྐྱུང་དང་། ཨོ་ཚིག་མང་པོ་དེ་ཚོས་ཚིག་ཚོགས་སྐྱུང་ཚིག་ཉུང་ཉུང་བཟོ་དགོས་པ་ཡོད། དེ་ནི་དོན་རྟོགས་པ་ལྷག་པའི་དགོས་པ་ཡོད། ཚིག་ཚོགས་སྐྱུང་དང་དོན། དགོས་པ་ཚིག་ཚོགས་སྐྱུང་དང་དོན་རྟོགས་སླའོ་ཞེས། ད་ནི་བསྐུལ་བ་ཟེར་མཁན་དེ་ག་རེ་ཟེར་ན་བསྐུལ་བ་མིང་ངོ་ཟེར་འདུག་བསྐུལ་བ་མིང་ངོ་། མིང་ཅན་ཚིག་དྲུག་ནི། ད་མིང་ཅན་ཚིག་དྲུག་ནི་ག་རེ་བཞག་ཟེར་ན། རབ་ཏུ་འབྱུང་ཞིང་ཉེ་བར་འོངས་པ་ལ། ཨ་ལི་དང་པོ་ང་ཚོ་རབ་བྱུང་ལ་སྦྱར་བས་ན་དང་པོ་རབ་བྱུང་ཞིང་གྲུབ་པ་ལ་ཉེ་བར་འོངས་པ་ལ་ཟེར་ཏེ། ཁོ་དེ་སླེབས་པ་ལ། མ་ཡིན་ནམ་དྲིས། མ་ཡིན་ནམ་ཟེར་ཏེ་དེ་ག་ཚོད་མ་ཡིན་ནམ་དྲིས་ཟེར་གྱི་ཡོད་མ་རེད་ད། ད་ཅིག་བར་ཆད་མང་པོ་ཅིག་འདུག་ཨོ་བར་ཆད་དེ་ཚོ་གི་དེ་ཡོད་པས་དང་མེད་པས་ཟེར་བ་དེ་འདྲ་དྲི་དགོས་ཟེར། མ་ཡིན་ནམ་དྲིས། རབ་བྱུང་དག་གིས་མ་ཡིན་ནམ་དྲིས། དྲི་མཁན་སུས་དྲིས་ཟེར་ན། རབ་བྱུང་སྒྲུབ་མཁན་གྱི་མཁན་པོ་གིས། ཨ་རེ་རབ་བྱུང་བྱེད་དག་གིས། རབ་བྱུང་སྒྲུབ་མཁན་གྱིས་འོ་དེ་གིས་མ་ཡིན་ནམ་ཟེར་དྲི་དགོས་རེད་ཟེར། དེ་མིང་གཉིས་རེད་སོང་། ད་དྲིས། རབ་བྱུང་མི་བྱ་ཟེར་རེད་ད། བར་ཆད་དང་ལྡན་འདུག་ན། ཨོ་རབ་བྱུང་མི་བྱ་རབ་ཏུ་བྱུང་བ་མི་བྱ་ཟེར་གཅིག་བྱས། ད་གསུམ་རེད་སོང་། ཨོ་ད་དེ་གསུམ་རེད་སོང་། ད་དེ་ནང་བཞིན་བསྙེན་རྫོགས་ལ་གཅིག་པ་རེད། དེ་བཞིན་བསྙེན་རྫོགས། བསྙེན་རྫོགས་ཟེར་ན་རོ་ཅན་དུ། དེ་བཞིན་བསྙེན་རྫོགས་འོང་ལ། དྲི་སོགས་གསུམ། ད་ག་འདྲ་བྱུང་ཟེར་ན། བསྙེན་པར་རྫོགས་པའི་ཕྱིར་ཉེ་བར་འོངས་པ་ལ། ཨ་རེ། ཨ་ནི་ཁྱོད་བར་ཆད་དང་ལྡན་པ་མ་ཡིན་ནམ་ཅེས་དྲིས། ནི་དྲི་མཁན་སུས་དྲིས་ཟེར་ན་བསྙེན་པར་རྫོགས་པར་བྱེད་པ་དག་གིས་ནི་གསང་སྟོན་དང་ནི་ལེ་ལོ་དང་དེ་གིས་དྲིས། དེ་ལ་བར་ཆད་ལྡན་འདུག་ན་ད་ཁྱོད་བསྙེན་པར་རྫོགས་པར་མི་བྱ་ཟེར་ནས། འོ་ཟེར། འོ་དེ་བྱས་པ་ཞེས་གསུམ་བྱས། འོ་དེ་གསུམ་བྱས་ནས་ད་དྲུག་པོ་དེ་ལ་ནི་མིང་ཅན་དྲུག་ཟེར་ཡོད། མིང་ཅན་དྲུག་མིང་ཅན་དྲུག་ཟེར། ཁོ་མིང་ཅན་ཡིན་ཟེར་ཙང་མིང་དེ་སུ་རེད་ཟེར་ན་དེ་བསྐུལ་བ་ཟེར་གྱི་དེ་དེ་མིང་ཡིན་ཟེར་བ་རེད། ད་དེ་འདྲ་གི་བསྐུལ་བ་བྱ་དེ་ཡིན་ཙང་ད་བསྐུལ་བ་བྱ་ས་གི་བར་ཆད་སྦྱོར་བ། འོ་ད་བར་ཆད་དེ་ག་ད་ག་བར་ཆད་མང་པོ་ལ་བྱ་དགོས་ཡོད་ད། རོ་ད་ལྟ་ང་ཚོ་སྤྱིར་བཏང་ནས་ཁོ་ལ་བར་ཆད་དེ་ལྡན་ནམ་དྲི་དགོས་ཟེར་གྱི་རེད་མ་གཏོགས་བར་ཆད་འདི་དང་འདི་བཤད་མ་སོང་ཨ། འོ་དེ་ད་འདི་བཤད་མ་ཡོད་རེད། བསྙེན་རྫོགས་ཚེ་ན་ལག་སྡོམ་མི་འཁྲི་བས་ཟེར་ད། ང་ཚོ་དགེ་འདུན་དང་། མ་རབ་བྱུང་ཚོས་ལག་སྡོམ་མ་ཡིན་ན་ཟེར་ཏེ་བར་ཆད་དེ་ཚོ་དྲི་དགོས་ཀྱི་འདུག་བ། བསྙེན་རྫོགས་སྐབས་ལ་ལག་སྡོམ་མ་ཡིན་ན་ཟེར་དྲི་དགོས་ཀྱི་མི་འདུག་བ། ད་རེད་འདི། བསྙེན་རྫོགས་ཚེ་ན་ལག་སྡོམ་མི་འཁྲི་བས་བར་ཆད་ཐུན་མོང་ངོ་། ད་འདི་སྐབས་འདི་ཟེར་བ་རེད། དཔེར་ན། བསྙེན་རྫོགས་དང་ཟེར་བ། བསྙེན་རྫོགས་དང་རབ་བྱུང་གཉིས་ཀྱི་བར་ཆད་ཐུན་མོང་ཡིན་མཁན་དྲི་བ་ཐུན་མོང་ཡིན་མཁན་གཅིག་བཞག་དགོས་རེད། ཨ་རེད། བསྙེན་པར་རྫོགས་པ་དང་རབ་ཏུ་བྱུང་བ་གཉིས་ཀྱི་བར་ཆད་ཁོ་གཉིས་གཉིས་ཀ་གི་བར་ཆད་ཡིན་མཁན་དྲི་དུས་ཁོ་གཉིས་གཉིས་ཀ་ལ་དྲི་དགོས་མཁན་གཅིག་བྱས། ཡང་བར་ཆད་དེ་ཁོ་གཉིས་གཉིས་ཀ་གི་ཐུན་མོང་གི་བར་ཆད་ཡིན་པ་ལ་དྲི་བའི་ཚེ་ན་བསྙེན་རྫོགས་འདྲ་པོ་གཅིག་མ་གཏོགས་དྲི་མི་དགོས་མཁན་གཅིག་བྱས། ཡང་བར་ཆད་དེ་ནི་དགེ་སློང་གི་ཐུན་མོང་མ་ཡིན་པའི་བར་ཆད་ཡིན་ལ་དྲི་བ་དེ་དགེ་སློང་ཐུན་མོང་མ་ཡིན་པ་ལ་མ་གཏོགས་དྲི་མི་དགོས་མཁན་གཅིག་བྱས། གསུམ་ཡོད་གསུམ། བ། རེད་བ། བར་ཆད། རབ་བྱུང་དང་རེད་བ། རབ་བྱུང་དང་བསྙེན་རྫོགས་གཉིས་ཀའི་བར་ཆད་ཡིན་གྱི། དྲིས་པའི་ཚེ་ན་ཁོ་གཉིས་གཉིས་ཀ་གི་དྲི་དགོས་པ་ཅིག་བྱས། བར་ཆད་དེའང་ཁོ་གཉིས་གཉིས་ཀ་གི་ཐུན་མོང་གི་བར་ཆད་ཡིན་པ་ལ་དྲིས་པའི་ཚེ་ན་རབ་བྱུང་འདྲ་པོ་གཅིག་ལ་མ་གཏོགས་དྲི་མི་དགོས་པ་ཅིག་བྱས། ཡང་བར་ཆད་དེ་རེད་བ། བསྙེན་རྫོགས་ཀྱི་ཐུན་མོང་མ་ཡིན་པའི་བར་ཆད་ཡིན་ལ་དྲིས་པའི་ཚེ་ན། མོ་བསྙེན་རྫོགས་ལ་མ་གཏོགས་དྲི་མི་དགོས་པ་ཅིག་གསུམ་ཡོད་རེད་བ། འོ་དེ་གསུམ་གྱི་ནང་གང་ཅིའི་ལ་སྡོམ་དེ་ཟེར་བ་རེད་འདི། བསྙེན་རྫོགས་ཚེ་ན་ལ་སྡོམ་མི་དྲི་བའི་བར་ཆད་ཐུན་མོང་ངོ་། དྲི་བ་ཐུན་མོང་མིན་ཟེར་སོང་། བར་ཆད་དེ་ཐུན་མོང་བར་ཆད་ཡིན། དྲི་བ་དེ་ཐུན་མོང་མིན་པའི་དྲི་བ་དེ་ཡིན། ཐུན་མོང་མ་ཡིན་པ་རབ་བྱུང་ལ་མ་གཏོགས་དྲི་མི་དགོས་ཀྱི་དེ་ཡིན། དེ་སོགས་མི་སྲུན་ཡོད་ཀྱང་ཟེར། ད་དེ་ལ་སོགས་མི་སྲུན་ཡོད་ཀྱང་མི་སྲུན་རེད། དེ་མི་སྲུན་ག་རེ་གསུངས། ཐུན་མོང་དང་ཐུན་མོང་སུ་ལ་འདུག་ཨོ་བསྙེན་རྫོགས་དང་རབ་བྱུང་གཉིས་ཀ་གི་ནི། བར་ཆད་ཐུན་མོང་ཡིན། དྲི་བ་ཐུན་མོང་ཡིན་ཅེས་བྱས་དེ་ནི། ཨོ་ཅེས་བྱས་ནི། ཨོ་དེ་ཅེས་བྱས་ད་ལྟ་བར་ཆད་ཐུན་མོང་ཡིན་ལ་དྲི་བ་ཐུན་མོང་མ་ཡིན་པའི་ཡིན་གྱི་དེ་ལ་སྡོམ་དང་བཀའ་སྡོམ་ལ་སོགས་དེ་བཞག་སོང་ཨ། ཨོ་དེ། བར་ཆད་དེ་རབ་བྱུང་མ་དྲི་དགོས་མི་འདུག་ཨ། ད་དྲི་བ་ཐུན་མོང་ཡིན་གྱི་བར་ཆད་ཐུན་མོང་ཡིན་གྱི་དེ་ད་ཕ་བསད་པ་མ་ཡིན་ན་མ་བསད་པ་མ་ཡིན་ན་ཟེར་ར་བ་ད་ཅི་མཚམས་མེད་ལྔ་དང་ཨོ་དེ་ཚོ་གང་ག་གཉིས་ཀར་དྲི་དགོས་པ་རེད། ད་བར་ཆད་ཐུན་མོང་མ་ཡིན་པ་ཡིན་གྱི་དྲི་བ་ཐུན་མོང་མ་ཡིན་པ་ཡིན་གྱི་དེ་ལོ་རྒྱུས་ལོ་20་མ་ལོན་པ་མ་ཡིན་ནམ་ཟེར་གྱི་ཨ་རེད། དགེ་སློང་དེ་ཚོ་ལོ་20་མ་ལོན་པ་མ་ཡིན་ནམ་ཟེར་དྲི་དགོས་ར། ཨོ་དེ་ལོ་20་མ་ལོན་པ་དེ་དགེ་སློང་བསྙེན་རྫོགས་ཀྱི་བར་ཆད་ར། བསྙེན་རྫོགས་ཐུན་མོང་མ་ཡིན་བར་ཆད་ར་མ་གཏོགས་རབ་བྱུང་ལ་དེ་དགོས་ཀྱི་ཡོད་མ་རེད་བ། ཨོ་དྲི་དུས་བསྙེན་རྫོགས་མ་གཏོགས་དྲི་དགོས་ཀྱི་ཡོད་མ་རེད་དེ། གཉིས་ཀ་ཐུན་མོང་མ་ཡིན་གྱི་དེ་རེད་ཨ་རེད། དེ་ཚོ་མི་སྲུན་ཡོད་ཀྱང་འདིར་གཉིས་ཀ་འདིར་གཉིས་ཀ་ཟེར། ད། འདིར་གཉིས་ཀ་ཟེར་ཏེ་ད་འདི་སྐུར་བ་རྒྱག་ས་དེ་ད་འདི་སྐབས་སྐུར་བ་རྒྱག་ས་དེ་ད། བར་ཆད་ཐུན་མོང་ཡིན་མཁན་དྲི་བ་ཐུན་མོང་ཡིན་མཁན་གཉིས་ཀ་ལ་སྐུར་བ་རྒྱག་དགོས་ཟེར། དེ་རྒྱག་དགོས་ར་མ་གཏོགས་སྐུར་བ་མུ་དྲུག་ཚང་མ་རེད་བ། ཨ་རེད། བར་ཆད་ཐུན་མོང་མ་ཡིན་པ་ཡིན་ན་སྐུར་བ་མུ་གསུམ་འདྲ་པོ་འདིར་མ་གཏོགས་དྲུག་ཚང་གི་མ་རེད་བ། ཨ་རེད། དེ་རྗེས་རབ་བྱུང་ད་བསྙེན་རྫོགས་གཉིས་གསུམ་གསུམ་རྒྱག་དགོས་འདུག་ཨོ་དེ་ཡིན་ཙང་འདི་སྐབས་སྐུར་བ་རྒྱག་ས་དེ་བར་ཆད་དེ། དྲི་བ་ཐུན་མོང་ཡིན་མཁན་བར་ཆད་ཐུན་མོང་ཡིན་མཁན་དེར་རྒྱག་དགོས། ལ་སྡོམ་ལ་མི་རྒྱག་པའི་རྒྱུ་མཚན་ག་ཚོད་དེ་ཁོ་དྲི་བ་ཐུན་མོང་བ་དེ་མ་རེད། ཐུན་མོང་ཁོ་ན་སྟེ་ཟེར་ད། ད་སྐུར་བ་རྒྱག་ས་དེ་ཐུན་མོང་ཁོ་ན་ལ་རྒྱག་ཟེར། འོ་དེ་དོན་དྲུག་ཚང་དགོས་ཕྱིར་ཟེར་ད། གཞན་དག་ལ་མི་བྱ་སྟེ། རེད་བ། བར་ཆད་ཐུན་མོང་མ་ཡིན་པ་དེ་ཚོ་དང་དྲི་བ་ཐུན་མོང་མ་ཡིན་པ་དེ་ཚོ་ལ་མི་བྱ་སྟེ། ཁོ་ལ་ནི་དོན་དྲུག་ཏུ་མ་ཚང་བའི་ཕྱིར། ཨ་རེ། ད་ཅི་རབ་བྱུང་ལ་བྱ་གསུམ་དང་བསྙེན་རྫོགས་བྱ་གསུམ་ཞེས་དྲུག་འདུག་འོ་དེ་མ་ཚང་བའི་ཕྱིར། ཐུན་མོང་ཁོ་ན་སྟེ་དོན་དྲུག་ཚང་དགོས་ཕྱིར། རྩ་བའི་དངོས་སུ་སྐུར་བ་སྦྱར་བའི་ཕྱོགས། མདོ་རྩ་བའི་དངོས་སུ་སྐུར་བ་སྦྱར་བའི་ཕྱོགས། བར་ཆད་ཉེ་སྙིགས་ནང་ནས་ཟེར་ད། མདོ་རྩ་བའི་དངོས་སུ་ད་ཅི་འདི་ན་བར་ཆད་སྐུར་བ་སྦྱར་ཟེར་ད་ག་ཚོད་གསུངས་ཟེར་ན་བར་ཆད་22། ཨ་རེ། ཐུན་མོང་བར་ཆད་22། འོ་གསུངས་འདུག་ཟེར། ད་ཐུན་མོང་བར་ཆད་22་ཀྱི་ནང་ལས་ད་ལུང་གཞི་ལས་གསུངས་པའི་བར་ཆད་ག་ཚོད་ཡོད་ཟེར་ན་བར་ཆད་14་ཡོད་འདྲ་སྟེ། བར་ཆད་ཉེ་སྙིགས་ནང་ནས་ལུང་གཞི་ལས། ཕ་མས་མ་གནང་ཅེས་བྱ་རེད། ཕ་མས་མ་གནང་བ་ཅེས་བྱས་དེ་ལྟར་ཅིག་མདོ་རྩ་བའི་ཐོན་སོང་ཨ། བྲན་དང་ཟེར་བྲན་དང་ཅིག་ཐོན་སོང་ཨ། བུ་ལོན་ཅན་ཟེར་གྱི་བུ་ལོན་ཅན་ཐོན་སོང་ཨ། ཨ་རེད། སྤྲུལ་དང་ཟེར་ན་སྤྲུལ་པ་མ་ཡིན་ན་ཟེར་ན་སྤྲུལ་པ་ཐོན་སོང་ཨ། དེ་ནི་མ་ནིང་ཐོན་སོང་ཨ། དེ་ནི་སྐུར་བཏབ་ནས་ཐོན་སོང་ཨ། མུ་སྟེགས་ཅན་ཞུགས་ཐོན་སོང་ཨ། དེ་ནི་མཚམས་མེད་ལྔ་ཐོན་སོང་ཨ། དེ་ནི་རྣམ་དག་སུན་འབྱིན་ཐོན་སོང་ཨ། ད་ཅི་མ་སུན་བྱུང་བ་ཟེར་གྱི་དེ་རྣམ་དག་བྱ་དགོས་འདུག་ཨ། དེ་ནི་ཕམ་བཞི་ཐོན་སོང་ཨ། ཕམ་བཞི་སྟེ་ཕམ་པ་བཞི་སྟེ་ཕམ་པ་ཁྱབ་བྱེད། འོ་ཞེས་བྱས་ནས་འོ་དེ་བར་ཆད་དེ་དྲི་དགོས་པ་དེ་ནི་ལུང་གཞི་ནས་གསུངས་པ་རེད་ཟེར་བ། ཨ་རེད། ཨ་དེ་ལུང་གཞི་དང་། ད་ལ་བུ་ལོན་ཅན་ཐོན་ག་རེ་ཟེར་ན། བུ་ལོན་ཅན་དེ་ལ་ནི་ཆོས་དྲུག་ལྡན་ན་ཅི་བཤད་ཙམ་འདྲ། ཨ་རེད། ད་གང་ལྟར་འཇིག་རྟེན་དེ་ན་གང་ལྟར་དཔེར་ན་དྲུག་ཚན་ལས་ཅི་ཡིན་པའི་ད་གང་ལྟར་འཇིག་རྟེན་དེ་ན་གྲགས་ཚོད་ཀྱི་ཁོ་བུ་ལོན་རེད་ཟེར་ཟེར་ཐུབ་ཡ་ཅེས་བྱས། དེ་ནས་དེ་ཁོ་ལ་བུ་ལོན་དེ་ག་ས་ང་ཚོ་ཁོ་ཕར་ཕྱོགས་ཀྱི་བུ་ལོན་གྱི་བདག་པོ་དེ་གིས་ད་ཁྱོད་སྤྲད་མི་དགོས་ཟེར་གནང་བ་མ་ཐུབ་པ་ཅེས་བྱས། བདག་པོ་ཡང་མིན་ན་བདག་པོ་དེ་མེད་ན་ཡང་བདག་པོ་དེ་ལས་དབང་ཆེ་བ་དེ་འདྲ་གིས་གནང་བ་མ་ཐུབ་ཅེས་ཟེར་བ། ཁ་ཤས་དེ་འདྲ་ཡོང་གི་ར། བུ་ལོན་བདག་པོ་གིས་ད་མི་དགོས་ཟེར་མ་ལབ་ན་ཡུལ་གྱི་རྒྱལ་པོ་འདྲ་པོ་དེར་ཁྲིམས་བཅད་ད་ཁོ་ལ་བུ་ལོན་སྤྲད་མི་དགོས་ལབ་ཟེར་ན་ཚར་ཚར་བ། ང་ཚོ་བོད་ལ་འདི་འདྲ་གི་བུ་ལོན་ཆག་ཡང་མང་པོ་བཏང་ཡོད་རེད་བ། དེ་འདྲ་གི་སོང་བ་མ་ཡིན་པ་ཅེས་བྱས། དེ་ནས་དེ་ཡང་དེ་ནས་ཁོའི་བུ་ལོན་ད་ལྟ་བར་སྤྲད་ཚར་མེད་པ་ཅེས་བྱས། ནི་སྤྲད་ཡག་གི་དམིགས་རྐྱེན་མེད་མཁན་ཅིག་བྱས། འོ་ད་དེ་འདྲ་ཅིག་བྱུང་སོང་། ད་དེ་ལ་བུ་ལོན་བྱས། འོ་དེ་རབ་ཏུ་བྱུང་བ་བྱས། དེ་བྱས་ན་དེ་ནི་བུ་ལོན་གྱི་བདག་པོ་གིས་ད་ཁོ་ཕར་ཁྲིད་འགྲོ་ནས་བསྡད་ད་གཡོག་པོ་བསྐུལ་བ་ལ་སོགས་པ་ད་དེ་བྱས་ནས་ཁོ་སྡོམ་པ་ཡག་པོ་གནས་བཅུག་མ་རེད་བ། ལ། ལ། བུ་ལོན་གྱི་དགོས་ས་ཅིག་འཇལ་འདོད་ན་ད་འགྲིག་ཡོད་ཀྱི་རེད། འཇལ་འདོད་ན་འགྲིག་ཡོད་ཀྱི་རེད། ད་དེ་ཁོའི་དགག་བྱ་དེ་ག་ཡོད་མ་རེད་པས། ལ། དགེ་སློང་མ་གྲོལ་གོང་ནས་མི་ཆོག་ཟེར་ཏེ། གྲོལ་ཚར་ཏེ་བུ་ལོན་གསབ་ད་ནི་གང་རེད། ཁོ་དང་པོ་ཨ་ལ་སྐྱིད་པོ་མ་ག་ཚོད་མ་དགེ་སློང་མ་གྲོལ་གོང་ནས་བུ་ལོན་གྱི་བདག་པོ་གིས་ཅི་བྱས། ནི། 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 ཁོ་རང་གིས། བ་ཅན་དེ་མ་བྱས་སུས་མ་ཉེས་པ་ཡོང་རོགས་བྱས་ཏེ། ཁོ་རང་བྱས་ཟིན་ན་ད་དེ་ཉེས་པ་ག་ཟེར་ད་དེ་ཉེས་པ་ཡོད་སྲིད་ཡ་ཡིན། རོ་དེ་ཉེས་པ་ཅི་ཡོད་མ་རེད་དེ། ཡིན་མ་རེད་དེ། འོ་ད་བར་ཆད་22་ན་ལུང་གཞི་ལ་གསུངས་པ་དེ་རེད་སོང་ཨ། 14་རེད་སོང་ཨ། ཁྱབ་བྱེད་བྱུང་བ་14་དང་། ད་ཕྲན་ཚེགས་ཀྱི་དེ་ནི་ཕ་ཡི་ཆོ་གའི་སྐབས་སུ་འབྱུང་བའི་གི་ནི་ཡང་ཕ་ཡི་གི་ཆོ་གའི་སྐབས་སུ་བཤད་པའི་ཡང་བར་ཆད་ཁ་ཤས་འདུག་ཨ་དེ། མ་རེད། ཕམ་པ་ཁྱབ་བྱེད་རབ་བྱུང་ཡོད་ར་དེ། ཕམ་པ་ཁྱབ་བྱེད་བཀོད་དེ་དེ་རབ་བྱུང་རོ་ཨ་དེ། ཕམ་པ་ཁྱབ་བྱེད་བཀོད་དེ་དེ་རབ་བྱུང་རོ་ཨ་དེ། ཁ་ཅིག་ཕམ་པ་ཁྱབ་བྱེད་བཀོད་ནས་ཡང་ཅིག་དམ་པ་ཕུལ་ཡིན་འདོད་འདོད་ཡང་ཅིག་དགེ་སློང་དྲུག་འགྲོ་མཁན་འདྲ་པོ་དེ་འདྲ་ཡོང་གི་རེད། དེ་ཚོ་ཆོག་མ་རེད། ཕམ་པ་ཁྱབ་བྱེད་བཀོད་དེ་ངས་དེ་རབ་བྱུང་ར། ཁོའི་རྒྱུད་དགེ་སློང་སྡོམ་པ་ཡོད་ར། དགེ་སློང་རེད་ཟེར་བ། ཁོས་ཕམ་པ་ཁྱབ་བྱེད་བཀོད་དེ་ངས་དེ་ལྟུང་བ་ག་རེ་ཞི་ལ་ཞུགས་ནས་ཉེས་བྱས་སྐྱེ་བ། ཉམས་པ་དང་མ་ཆག་པ་གཉིས། ལྟུང་བ་ལ་སྤྱོད་ན་ཉེས་བྱས་སུ་ཟིན་པ་རེད། ད་ཕྲན་ཚེགས་ནི་དེ་ནི་བར་ཆད་ག་ཚོད་གསུངས་ཟེར་ན། ཕྲན་ཚེགས་ཕ་ཆོས་ལས་བྱུང་ཟེར། རྒྱལ་པོས་བསྐྲད་པ། རྒྱལ་པོས་བསྐྲད་པ་ཟེར་ཅི་རེད་ད། དེ་བར་ཆད་འཕྲད་ན་རྒྱལ་པོས་བསྐྲད་པ་མ་ཡིན་ནོ་ཟེར་ཡོད་རེད། རྒྱལ་པོས་བསྐྲད་པ་ཟེར་དུས་ད་ང་ཚོ་རྒྱལ་པོས་ཡ་མི་མང་པོ་དེ་འདྲ་རྒྱལ་ཡ་རྒྱལ་པོ་གི་འདམ་སྒྲུག་བརྒྱབ་ནས་སྒྲུག་བཞག་དེ་འདྲ་ཡོད་ར། མི་ཡག་པོ་དེ་འདྲ་བློན་པོ་གི་སོང་དུ་མི་ད་མཁས་པ་དེ་འདྲ་རྒྱལ་པོ་གི་ཡ་བདག་པོ་བརྒྱབ་ནས་སྒྲུག་བཞག་དེ་འདྲ་ཡོད་རེད། ཨོ་དེ་ལ་རྒྱལ་པོས་བསྐྲད་པ་ཟེར་ཡོད་རེད། འདམ་འདམ་སྒྲུག་སྒྲུག་བྱས་ནས་བསྐྲད་བཞག་པ། ང་ལ་རྒྱལ་པོས་བསྐྲད་པ་ཅིག་བྱས། དེ་ནས་ཆོམ་རྐུན་པ། འོ་ད་ཆོམ་རྐུན་པ་དེ་ཅི་རེད། འོ་དེ་ད་ལྟ་ཕྲན་ཚེགས་སོང་ཡིན་པ། ཆོམ་རྐུན་ཟེར་ད་རྐུན་མ་རེད་པ་ད། ཆོམ་རྐུན་ཞེས་གྲགས་གཉིས་དང་ཟེར་བ་ད་ཕ་ཡི་ཆོ་གའི་སྐབས་སུ་བཤད་པའི་བར་ཆད་གཉིས་བྱས། ད་མ་ཆོག་ལས་བྱུང་དྲུག་ཡིན་ཟེར། མ་ཆོག་ལས་བྱུང་བ་དྲུག་སྟེ་ཟེར། ད་འདི་མཚན་ཉིད་དང་ཟེར་དུས་ག་ཟེར་འདི་ནི་མཚན་ཉིད་ཅང་ཡིན། སེམས་མེད་རེད་ག་རེ་ཟེར། གཉིས་གྲངས་ཀ་གཉིས་ཟེར་བས། འོ་ད་དེ་གི་འདི་ནི་མཚན་ཉིད་གཉིས་རྒྱབ་བཞིན་འདུག་སྟེ། ད་ག་ཚོད་མཚན་གཉིས་པ། མཚན་གཉིས་པ་ཡིན་པ་ཅིག་ད་འདི་ཀླད་ནམ་ཟེར་བར་ཆད་ཅན་དུ་དེ་ག་རེ་ན་ཧ་གོ་མ་སོང་། ང་ཚོ་མི་ག་ཚོད་ལ་ལྐུགས་པ་འདྲ་པོ་དེ་འདྲ་ཟེར་ཡོད་ན་ག་ཀླད་ནམ་ཟེར་བར་ཆད་ཅིག་འདུག་ཨ། དེ་ད་འདི་དེ་ན། འོ་ད་དེ་ཁྱེད་ཚོ་ལྟ་ཞོར་ད་ཡིན་ན་ཀླད་ཟེར་ག་ལ་དང་ལ་འདྲ་པོ་ཀླད་ཨའོ་འདམ་མ་འདམ་ཟེར་གྱི་འདུག་ཨ། འོ་དེ་ད་ཡིན་ན་ཅི་ལྟ་ཞོར་ད། ལ། ཉི་མ་དེ་ལ་ཉི་མ་གི་ཀླད་པོ་དེ་ཀླད་ནམ་ཟེར། ཀླད་པ་དེ་མ་ཁུར་ཡོད་ཉི་མ། ད་ང་ཡོད་པ་དེ་འདྲ་ཁུ་ཆེ་ཆེ་གཉིས་ཀྱི་ད་ང་ཚོ་ཀླད་ག་ཚོད་སེམས་སྐྱོ་ཞིང་དེ་འདྲ་ཡོད་སྲིད་རོ། ཁེ་བཟང་པན་དེ་བཞག་སོང་། དེ་ཡིན། ཁེ་བཟང་པན་དུ་བ་དེར་མང་པོ་བཞག་སོང་། ལམ་ལ་འགྲོ་ནས་དུ་བ་དང་། བུད་མེད་ཀྱི་དུ་བ་དང་ནི་ག་རེ་གོ། བུད་མེད་ཀྱི་དུ་བ་བྱས། ཨོ་ཁུར་གྱི་དུ་བ་ཟེར་དེ་འདྲ་བཞག་སོང་། ད་དེ་འདྲའི་དབང་གིས་གཟུགས་པོ་སྐྱོན་བཞག་དེ་འདྲ་ཡོང་གི་ར། ད་དེ་འདྲ་ཡིན་ན་ག་ཡིན་ན། ག་རེ། ཀླད་འདམ་ཟེར་གྱི་འདུག་དེ་ནི་གཏན་དུ་ཟླ་མཚན་འཛག་པ་ཟེར། བུད་མེད་དེ་ཚོ་དེ་ནི་ཡང་དུས་རྟག་ཏུ་ཟླ་མཚན་དེ་འདྲ་ཟག་དེ་འདྲ་ཡོད་ས་རེད་བ། ད་དེ་ཚོ་མ་ཤེས་ཟེར་བ་རེད། གཏན་དུ་ཟླ་མཚན་ཟག་དང་། གཏན་མི་ཟག་ཟེར་བྱས། གཏན་མི་ཟག་ཡིན། མི་ཟག་མི་འདྲ། ཟག་ག་ཟག་ཡིན། མི་ཟག་ཡིན་གྱི་རེད། ཅེས་ད་ཡང་ཟླ་མཚན་ཁྱོན་ནས་ཟག་རྒྱུ་མེད་མཁན་བུད་མེད་དེ་ཡང་རབ་ཏུ་བྱུང་ཆོག་མེད་ཡིན་པ་རེད་དེ། ད་མཚན་མ་ཙམ་ཡོད་ཟེར། བུད་མེད་ཀྱི་མཚན་མ་ཙམ་ཡོད་པ་མ་གཏོགས་ཀྱི་བི་གའི་གར་ས་མཚན་མ་གི་འཁྲིག་པ་བསྟེན་པའི་གི་ནུས་པ་མེད་མཁན་བ་དེ་འདྲ་དེ་རབ་ཏུ་བྱུང་མི་ཆོག་ཡིན་པ་རེད། མཚན་མ་ཙམ་ཡོད་ད་མ་ནི་ད་ཁོང་ཚོ་གཅིག་པ་གཅིག་པ་རེད་ཅེས་རེད་འགྲོ་བ་ད། མཚན་མ་ཙམ་ཡོད། དེ་ནས་སྔོན་རབ་བྱུང་ཟེར་བ། བུད་མེད་ཡང་སྔོན་རབ་ཏུ་བྱུང་ནས་ཡང་བསླབ་པ་ཕར་ཕུད་ཚར་མཁན་དེ་འདྲ་ཡིན་ན་ཡང་བསྐྱར་སྒྲུབ་མ་ཆོག་ཟེར། འོ་དེ་བྱས་ཟིན་ནས་ད་དེར་སོང་། འོ་ལགས་སོ། བར་ཆད་21་པ་རེད་སོང་། ད་22་རེད་སོང་། རུང་བཞིའི་སྐབས་སུ་14་བྱས། ཕྲན་ཚེགས་ཀྱི་སྐབས་སུ་བརྒྱད། རེད་སོང་། རེད་བ། ཕྲན་ཚེགས་ཀྱི་སྐབས་སུ་དཔེར་ན་ཕ་ཡི་ཆོ་གའི་སྐབས་སུ་བཤད་པ་གཉིས་དང་མ་ཡི་ཆོ་གའི་སྐབས་སུ་བཤད་པ་དྲུག་དྲུག་བྱས་ནས་ད། འོ་དེ་ལ། འོ་ད་ཅིག་བར་ཆད་ཡིན་ག་ད། སྐུར་བ་རྒྱག་ས་དེ་བར་ཆད་དེ་ཚོ་ལ་བྱ་དགོས། ང་རེད། ད་ཁ་ཅིག་ཟེར་ན་རེད། ཁ་ཅིག་བུ་ལོན་སྐུར་བ་མི་སྦྱོར་ཏེ། ད་ཅིག་སྐུར་བ་རྒྱག་ས་ན་ལ་བུ་ལོན་དེ་སྐུར་བ་རྒྱག་ས་དེ་ཡིན་པ། བར་ཆད་21་པོ་དེ་འགྲོ་སོང་། འོ་ལགས་སོ། བར་ཆད་22་ནང་འགྲོ་སོང་ཨ། འོ་ཁ་ཅིག་ཟེར་ན་དེ་ལ་སྐུར་བ་རྒྱག་རྒྱུ་ཡོད་མ་རེད་ཟེར་ར་རེད། ཁ་ཅིག་བུ་ལོན་སྐུར་བ་མི་སྦྱོར་ཏེ། མ་ཡིན་རྣམས་ཀྱིས་ཡིན་རྣམས་བསད་ཤུལ་དུ། ཁྱོད་བུ་ལོན་ཅན་ཡིན་ནམ་ཟེར་དྲིས་མེད་པ་འདྲ། ཁྱོད་བུ་ལོན་ཅན་མ་ཡིན་ནམ་ཟེར་དྲིས་མེད་པ་འདྲ། ཁྱོད་ལ་བུ་ལོན་མང་ཡང་རུང་ཉུང་ཅུང་ཟད་ཙམ་མེད་དམ་ཟེར་དྲི་དགོས་ཟེར་བ། བྱས་ཙང་མ་ཡིན་ནམ་ཟེར་ཡག་གི་དེ་བྱ་རྒྱུ་མི་འདུག་ཟེར། བུ་ལོན་ཅན་ཡིན་ནམ་ཟེར་གི་དེ་བྱ་རྒྱུ་མི་འདུག་ཟེར། ད་དེ་མིན་ན་ཁྱོད་ལ་ནི་བུ་ལོན་དེ་ནི་མང་ཡང་རུང་ཉུང་ཡང་རུང་ཅུང་ཟད་ཅིག་མེད་དམ་ཟེར་དྲི་དགོས་ཀྱི་འདུག་དེ་དྲངས་ཏེ་ད་ཁོ་ལ་སྐུར་བ་མུ་དྲུག་ནང་ལ་ག་འདྲ་ཐོལ་པ་རེ་ཡོང་འདུག་ཟེར། མུ་དྲུག་གི་ཚད་ཀྱི་མི་འདུག་ཟེར་ཡིན་པ་འདྲ། ཁ་ཅིག་བུ་ལོན་ཅན་ལ། བུ་ལོན་ཅན་མ་ཡིན་ནམ་ཟེར་བར་ཆད་འདྲི་ཡ་དེར་སྐུར་བ་མ་བྱ་སྟེ། འདི། ཤུལ་དུ་དགག་སྒྲ་མ་བརྐྱང་། བྱས་ཙང་མ་ཡིན་ནམ་ཟེར་དགག་སྒྲ་བརྒྱབ་མི་འདུག་ཟེར། མ་བརྐྱང་། བཞག་ནི་མེད་དམ། འོ་དེ་ཚོ་དགག་སྒྲ་ཚུད་པ་བཞག་ནས་མ་ཡིན་ནམ་ཟེར་ཏེ་བཞག་ནི་མེད་དམ། ཁྱོད་ལ་ནི་བུ་ལོན་ཅུང་མང་ཡང་རུང་ཉུང་ཡང་རུང་ཅུང་ཟད་ཅིག་མེད་དམ་ཞེས་དྲི་གི་འདུག་དེ་ཡིན་ཙང་མིང་ཅན་ཁྱུང་འཇུག་བྱས་ཤིང་། བྱས་ཙང་མིང་ཅན་གྱི་ནང་ལ་ད་ག་ད་ཅིག་ཚང་དགོས་ཡ་ཅིག་ཕར་མ་ཚང་ཅིག་ཕར་ཕྱུང་། ཚུར་ཐོལ་པ་བཙུགས་མི་དགོས་ཡ་ཅིག་ཚུར་འཇུག་ནས་ཚུར་བཙུགས་བཞག་འདུག་ཟེར་གི་འདུག་དེ་འདྲ་རེད་འདུག་ས་རེད། མ་ཡིན་ནམ་ཟེར་ཡ་གི་དེ་ཕར་ཕྱུང་། དེ་མེད་པ་བྱས། ད་ཅུང་ཟད་མེད་དམ་ཟེར་གྱི་ཡོད། འོ་དེ་ད་ཅི་མིང་ཅན་གྲངས་ལ་ཡིད་ཀྱི་རྩི་དུས་ཡོད་མ་རེད་བ། འོ་དེ་ཚུར་ཐོལ་པ་བཙུགས་འདུག་ཟེར་ཏེ་མིང་ཅན་ཁྱུང་འཇུག་བྱས་ཤིང་། ཨ་རེ། གཅིག་ཕར་ཕུད་ནས་གཅིག་ཚུར་འཇུག་བཞག་ཟེར། འོ་དེ་ཡིན་ཙང་དེ་ལ་སྐུར་བ་རྒྱག་རྒྱུ་མི་འདུག་ཟེར། མིང་ཅན་ཁྱུང་འཇུག་བྱས་ཤིང་འཇལ་ལམ་ཞེས། འཇལ་ལམ་ཞེས་ཟེར་དུས་ད་དེ་ཟེར་མི་འདྲ། ཁྱོད་ཀྱིས་རྗེས་སུ་ད་བུ་ལོན་དེ་ཕར་འཇལ་གྱི་ཡིན་པས་ཟེར་གྱི་མི་འདྲ། འོ་མིང་ཅན་ལྷག་ཟེར། འོ་དེ་ཡིན་ཙང་ད་མིང་ཅན་ལྷག་འགྲོ་གི་འདུག་ས་རེད། མིང་ཅན་ཚིག་དྲུག་གི་ཚད་མི་འདུག་ལྷག་འགྲོ་གི་འདུག་ཞེས་ཟེར། ད་དེ་ལ་རང་ལུགས་པ་ག་ས་དེ་ཁྱབ་འཇུག་སོང་རེ་བཏང་བའི་ཟེར་རེད། ཕ་མ་ཡིས་མ་གནང་ལ་ཡང་ཡུལ་དུ་མཇུག་ཏུ་ཡུལ་ཐག་རིང་མ་གཏོགས་ཞེས་པ་མིང་ཅན་ལྷག་པ་དང་། ད་ནི་ཕ་མས་གནང་བ་མ་ཡིན་ནམ་ཟེར་ཡ་དེ་རེད་བ། ཕ་མས་གནང་བ་མ་ཡིན་ནམ་ཟེར་ཡ་དེ་ལ་མིང་ཅན་བྱ་མི་རེད་ཡ། ད་མ་ཡིན་པ་ད་དེ་གི་མཇུག་ལ་ཡ་ནི་ཁྱོད་ཡུལ་ཐག་རིང་བ། ཐག་རིང་བ་མ་ཡིན། ཐག་རིང་བ་མ་ཡིན་པ་མ་ཡིན་ནམ་ཟེར་དགོས་འདུག་ག་ད་ཡུལ་ཐག་ཉེ་བ་ཨ་ཡིན་ཟེར་དགོས་དྲི་དགོས་འདུག་ཡུལ་ཐག་རིང་བ་འདི་དེ་དྲག་འདུག་ཁྱོད་ཡུལ་ཐག་མི་རིང་བ་མ་ཡིན་ནམ་ཟེར་དགོས་འདུག་དེ་ཐོལ་པ་རེད་འདུག་ཕ་མས་མ་གནང་བ་མ་ཡིན་ནམ། ཡུལ་ཐག་མི་རིང་བ་མ་ཡིན་ནམ་ཟེར་དགོས་འདུག་ཁོ་གཉིས་གཉིས་པོ་བར་ཆད་གཅིག་ཁོངས་རེད་བ། འོ་བྱས་ཙང་ད་དེ་ལ་ཡང་མིང་ཅན་ལྷག་ད་དེ་ལ་མིང་ཅན་བྱ་མི་རེད་ཡ། ད་ཁོ་ལ་དེ་ནི་མིང་ཅན་གྱི་ལྷག་པས། འོ་དེ་ཟེར་ཏེ། མ་གཏོགས་ཞེས་པ་མིང་ཅན་ལྷག་པ་དང་འོ་ད། གཤམ་དུ་ཐམས་ཅད་དེ་ཚོ་ཡུལ་ཐག་མི་རིང་བ་ནི་མ་གཏོགས་པ་མི་བྱ་འདུག་མདོ་རྩོད་ན། འོ་དེ་ལྷག་འདུག་ལྷག་པ་དང་། གནང་ངོ་ཞེས་དགག་ཚིག་ཕྱུང་ནས། ད་དེ་ཐམས་ཅད་གཅིག་པུ་དེ་དེ་སོ་སོ་བའི་ཚུལ་དགོས་ཡག་དེ་ཕར་ཕྱུང་བཞིན་དུ་མི་དགོས་ཚུལ་འཇུག་བཞིན་དུ་ཟེར་སོང་། དེ་ནང་བཞིན་གནང་ངམ་ཞེས་དགག་ཚིག་ཕྱུང་ནས། ཡ། ཁྱོད་ཕ་མས་གནང་ངམ་ཟེར་མཁན་གྱི་དེ་མ་བྱ་བྱས། དེ་མ་བྱ་བྱས་ནས་དེ་ཕར་ཕྱུང་ནས་ཨ་ནི་ཕ་མས་མ་གནང་བ་མ་ཡིན་ནོ་ཟེར་ནས་ལབ་འདུག་བ། འོ་དེ་ད་ག་ད་འོ་མིང་ཚིག་ད་ཆུང་ཆུང་ཕར་ག་ད་ཐོལ་པ་གཅིག་ཚུར་ཐོལ་པ་གཅིག་ཚུར་ཕར་ག་ད་གཅིག་ཕར་ཕྱུང་གཅིག་ཚུར་ཐོལ་པ་འཇུག་འདུག་བ། ཨ་ནི་དེ་དགོས་པ་བྱ་མི་རེད་ཡ་ད། འོ་ད་དེར་དེང་འགྲོ། གནང་ངམ་ཞེས་དགག་ཚིག་ཕྱུང་ནས་སྒྲུབ་ཚིག་བཅུག་དེའི་ཕྱིར། དེ་ཕྱིར་དེ་ཡང་མི་སྦྱོར་ཐལ་བར་འགྱུར། རྒྱུ་མཚན་དེའི་ཕྱིར་ན་ད་ཕ་མས་མ་གནང་བ་དེ་ལ་ད་སྐུར་བ་སྦྱོར་མི་རིགས་པར་ཐལ་བར་འགྱུར། ད་གནོད་པ་སྦྱིན་ཟེར། ད་མུ་སྟེགས་གནོད་པ་སྦྱིན་པའི་ཨ་རེ་མུ་སྟེགས་གནོད་པ་སྦྱིན་པའི་ལས་ཟེར་གྱི་འདུག་ཨ། འོ་མུ་སྟེགས་གནོད་པ་སྦྱིན་པའི་ལས་བྱས་ཙང་དེ་མུ་སྟེགས་པ་ཨ་ཡིན་ཟེར་ན་མ་ཡིན་ཟེར་དགོས་ཀྱི་འདུག་ཨ། དང་པོ་ཁོ་མུ་སྟེགས་པ་ཡིན་པ་བྱས། རེད་བ། དང་པོ་ཁོ་ཕྱི་རོལ་མུ་སྟེགས་པ་ཡིན་པ་བྱས། ཕྱི་རོལ་མུ་སྟེགས་པ་ཡིན་ཚར་སོང་ན་དེ་ནི་ད་ཁོ་རབ་ཏུ་བྱུང་བ་ལས་ཟེར་ན་དེ་ཁོ་ལ་དེ་ཨ་ལས་དེ་བྱེད་པ་འདྲ་ཁོ་མུ་སྟེགས་པ་དེ་སེམས་མགུ་བ་མ་གྱུར་གྱི་བར་དུ་བརྟག་དཔྱད་བྱེད་དགོས་ཨ་འདྲ། སེམས་མགུ་བ་རེད་སྟབས་དེ་ལ་གནས་སྐབས་སུ་ནང་པའི་སྟོན་པ་དང་དཀོན་མཆོག་དང་དེ་ཚོ་གི་ཡོན་ཏན་བརྗོད་བསྔགས་པ་བརྗོད། མུ་སྟེགས་པའི་གི་བསྔགས་པ་མ་ཡིན་པ་བརྗོད་ནས་ནི་ཁོ་དེ་སེམས་འགྱུར་བ་མེད་པ་རེད་ཀྱི་འདུག་ན་ད་སེམས་བརྟན་པོ་རེད་འདུག་ན་དེ་ནི་ཁོ་གཞི་ནས་དགེ་བསྙེན་སྒྲུབ་དགོས་ཡིན་ཟེར་བ། འོ་དགེ་བསྙེན་བསྒྲུབས་ནས་ད་ཁོ་དགེ་བསྙེན་བསྒྲུབས་ཚར་གི་དེ་ལ་ནི་གཞི་ནས་མུ་སྟེགས་གནོད་པ་སྦྱིན་དགོས་འདུག་མུ་སྟེགས་གནོད་པ་སྦྱིན་ཟེར་ཁོ་ལ་མུ་སྟེགས་པ་བཏགས་ཡ་དེ་སྔོན་མུ་སྟེགས་པ་ཡིན་ཟེར་དེའི་རྒྱུ་མཚན་ཡིན། མུ་སྟེགས་གནོད་པ་སྦྱིན་པའི་ལས་བྱེད་མི་ནུས་ཟེར་ཁོ་མུ་སྟེགས་པ་མ་ཡིན། མ་ཡིན་ཟེར་ཁོ་ལ་ག་ཚོད་དགེ་བསྙེན་རེད་ཟེར་བ། དགེ་བསྙེན་ཡིན་ན་སྐྱབས་འགྲོ་ཡོད་ཟེར་བ། སྐྱབས་འགྲོ་ཡིན་ན་མུ་སྟེགས་པ་ཕྱི་རོལ་མ་རེད་བ། ང་ཚོ་ནང་པ་ཡིན་མིན་དེ། ཨ་རེ། སྐྱབས་འགྲོ་ཡིན་མིན་གོ་བཞག་དགོས་རེད་བ། འོ་ད་དེ་དེ་འདྲ་གི་མུ་སྟེགས་གནོད་པ་སྦྱིན་པའི་ལས་བྱེད་ཡུལ་གྱི་ད་ཡུལ་དེ་ལ་ཁྱད་ཆོས་ག་ཚོད་བཏང་དགོས་ཚང་དགོས་ཟེར་བ་འདི། གནོད་པ་སྦྱིན་ཡུལ་སྔོན་ནས་མུ་སྟེགས་ཡིན། སྔོན་མ་མུ་སྟེགས་པ་ཡིན་པ་གཅིག་བྱས། ཨ་རེ། སྔོན་མུ་སྟེགས་པ་ཡིན་པ་གཅིག་བྱས། ཤཱཀྱ་སོགས་མིན་ཟེར་དུས་ཤཱཀྱ་དང་མེ་དབལ་རལ་པ་ཅན་ཟེར་གཉིས་པས་སོ། འོ་ཁོ་གཉིས་གང་རུང་མིན་པ་གཅིག་བྱས། དེ་ནས་སེམས་མགུ་བ་ཟེར་མུ་སྟེགས་པ་སེམས་མགུ་བ་ཡིན་པ་བྱས། རེད་བ། དཀོན་མཆོག་གི་བསྔགས་པ་དང་མུ་སྟེགས་པའི་བསྔགས་པ་མ་ཡིན་པ་བརྗོད་དེ་པས་ད་ཁོ་པའི་སེམས་སྣང་དག་ཁྱོན་མེད་ཀྱི་འོ་དེ་འདྲས་ཀྱི་མུ་སྟེགས་པ་གཅིག་བྱས། དེ་ནས་དགེ་བསྙེན་ཡིན་ད། དེ་སེམས་མགུ་བ་ཙམ་ཞིག་འགྲིག་གོ་མ་དེ་ག་ཁོ་དགེ་བསྙེན་སྒྲུབ་དགོས་རེད་བ། འོ་དགེ་བསྙེན་སྒྲུབ། འོ་དེ་དགེ་བསྙེན་ཡིན། དེ་ནས་འབྱུང་འདོད་ཟེར་དུས་ཁོ་རབ་ཏུ་འབྱུང་འདོད་ཡོད་མཁན་ཅིག་ཟེར་བ། དེ་ག་དེ་ཉམས་སུ་ལེན་མཁན་མ་ཡིན་པ་རབ་ཏུ་འབྱུང་འདོད་ཡོད་པ་ཅིག་བྱས། ཚོགས་སུ་མ་ལོངས། ད་དེ་མུ་སྟེགས་པ་བཞི་ལ་སོགས་པའི་གི་དེ་འདྲ་ཚོགས་སུ་མ་ལོངས་པ། གྲངས་ཀ་བཞི་ཡན་ཆད་ལོངས་སོང་ཚོགས་སུ་ལོངས་འགྲོ་བ། ད་གཉིས་གསུམ་མན་ཆད་མ་གཏོགས་ཅིག་གི་བཞི་ཡན་ཆད་མ་ཡིན་པ་ཅིག་བྱས།